This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་25་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་10། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་སྙན་ཐོ་འདི་འདོན་སྤེལ་གནང་ཡོད་པའི་ཁྲོད་ནས་ཞིབ་ཕྲའི་གནས་ཚུལ་ཁག་གི་ཐོག་དབྱེ་ཞིབ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐེངས་འདིའི་གསར་འགྱུར་འཇམ་དཔལ་ཕུན་ཚོགས་ལགས་དང་གུས་མོ་དབྱངས་སྒྲོན་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་གིས་ཟླ་བ་5་པའི་ཚེས་9་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཀྱི་སྐབས་སུ། ཁེ་ན་ཌའི་གྲོས་ཚོགས་འཐུས་མི་གསུམ་གྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་མཁན་བཀྲ་ཤིས་དབང་ཕྱུག་ལགས་དང་། རྒྱ་བོད་གྲོས་མོལ་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཅས་ཀྱི་སྐོར་ཚོར་བ་རྣོ་བའི་དྲི་བ་བཏོན་གནང་ཡོད་པ་རེད། དེ་ཡང་བོད་རང་སྐྱོང་ལྗོངས་ཀྱི་འཐུས་མིའི་སྐུ་ཚབ་དང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགན་འཛིན་གཞོན་པ་པད་མ་དབང་འདུས་ལགས་ཀྱིས། བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་དང་། བོད་ནང་དཔལ་འབྱོར་ཡར་རྒྱས་ཕྱིན་པ་སོགས་རྒྱུན་ལྡན་རྒྱ་ནག་གཞུང་འབྲེལ་གྱིས་བོད་ཀྱི་ཐོག་ལམ་ཕྱོགས་དྲིལ་བསྒྲགས་ཀྱི་སྒྲོག་སྦྱང་བྱས་ཚར་བའི་རྗེས། བོད་དོན་རྒྱབ་སྐྱོར་མཁན་ཁེ་ན་ཌའི་གྲོས་ཚོགས་འཐུས་མི་གྷེ་ནི་ཌི་ཇོ་སི་ལགས་ཀྱིས། ཁྱེད་རྣམ་པས་བོད་ཀྱི་སྐུ་ཚབ་ཡིན་ཟེར་བཞིན་བོད་སྐད་མ་བརྒྱབ་པའི་རྒྱུ་མཚན་དང་། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་བྱས་པའི་ཉེར་ལེན་གྱིས་བཙོན་འཇུག་གནང་བ་སོགས་ཀྱི་གནད་དོན་ཐད་དྲི་འདེད་གནང་ཡོད་པ་རེད། ལྷག་པར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་ད་ལྟའི་འཆི་གསོན་གྱི་གནས་སྟངས་གང་འདྲ་ཡིན་མིན་བཅར་འདྲི་སྐབས་སུ། རང་སྐྱོང་ལྗོངས་སྐུ་ཚབ་པད་མ་དབང་འདུས་ལགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་དེ་ཙམ་རྒྱུས་མངའ་མེད། འོན་ཀྱང་རྒྱ་ནག་ནི་ཁྲིམས་ཀྱིས་དབང་སྒྱུར་བྱེད་པའི་རྒྱལ་ཁབ་ཀྱི་ཁྲིམས་ལུགས་ལྟར་ལག་བསྟར་བྱེད་རྒྱུ་རེད་ཅེས་ལན་འདེབས་བྱས་འདུག་དགེ་འདུན་ཆོས་ཀྱི་ཉི་མ་ནི་ང་ཚོས་བལྟས་ན་རྒྱུན་ལྡན་མི་སེར་དཀྱུས་མ་ཞིག་རེད་ལ། རྒྱ་ནག་གི་མི་སེར་དཀྱུས་མ་ནང་བཞིན་གྱི་འཚོ་བ་སྐྱེལ་བཞིན་ཡོད་པ་རེད། ཁོང་ལ་དེང་དུས་ཀྱི་སློབ་སྦྱོང་ཐོབ་སྟེ་ད་ལྟ་བཤད་ན་སློབ་གྲྭ་ཆེན་མོ་ཐོན་ཚར་བ་རེད་ཅེས་དང་། ཁོང་འཚོ་བ་སྐྱིད་པོའི་ངང་ནས་རོལ་བཞིན་ཡོད་པ་རེད། ཁོང་གི་ནང་མིས་ཕྱི་ཕྱོགས་ནས་སུན་པོ་བཟོ་འཇུག་འདོད་ཡོད་པ་མ་རེད་ཅེས་བརྗོད་འདུག་ད་ཐེངས་རང་སྐྱོང་ལྗོངས་ཀྱི་འཐུས་མི་བཞི་ཡོད་པའི་ནང་པད་མ་དབང་འདུས་ལགས་ཕུད། ད་དུང་ཕུར་བུ་དོན་གྲུབ་དང་རྡོ་རྗེ་ཚེ་རིང་། ངག་དབང་བསྟན་འཛིན་བཅས་ཡོད་པ་རེད། ཡང་ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་སྲུང་བརྩི་ཞུ་ཆེད། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་བོད་མིའི་དབུ་ཁྲིད་ཚོ་བར་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་དབྱིན་ཡིག་ཐོག་གནས་ཚུལ་སྤེལ་བར་གཞིགས་ན། རྒྱ་གར་ལྷོ་ཕྱོགས་སུ་གནས་པའི་བོད་མིའི་སྤྱི་ཁྱབ་འགན་འཛིན་ནམ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱི་འགོ་ཁྲིད་འོག་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་དབུ་འཛིན་དང་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ལྔ་ཡི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁག་དེ་བཞིན་ཀར་ན་ཊ་ཀ་མངའ་སྡེའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་སྤྱི་ཟླ་5་པའི་ཚེས་8་ཉིན་སྦེང་ལོར་གྲོང་ཁྱེར་ནང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། ལྷན་ཚོགས་དེ་དག་གོ་སྒྲིག་གནང་དགོས་དོན་གཙོ་བོ་ནི་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་དགོངས་བཞིན་ཕྱི་ལོ་2018་ལོ་དེ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ལོར་སྲུང་བརྩི་ཞུ་དགོས་ཡོད་པ་ལྟར། ཀར་ན་ཊ་ཀ་མངའ་སྡེ་དེ་བོད་མི་གནས་ཡུལ་རྒྱ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་མ་ཟད། མངའ་སྡེའི་གཞུང་གི་རྒྱབ་སྐྱོར་འོག་མངའ་སྡེ་འདི་ནང་ཡོད་པའི་བོད་མི་ཚོའི་གནས་སྟངས་ཡར་རྒྱས་ཆེན་པོ་ཕྱིན་ཡོད་པའི་ཐོག་མངའ་སྡེའི་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་མང་པོ་ཞིག་སྤེལ་གནང་ཡོད་པར་བརྟེན། བོད་མི་ཚོའི་ངོས་ནས་ཀར་ན་ཊ་ཀ་མངའ་སྡེའི་ཐུགས་རྗེ་ཆེ་ཞུའི་ལས་འགུལ་ཞིག་གྲོང་ཁྱེར་སྦེང་ལོར་ནང་སྤེལ་དགོས་པའི་སྐོར་ལྷན་ཚོགས་འདིའི་ཐོག་བཀའ་བསྡུར་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨི་རན་གྱི་རྡུལ་ཕྲན་གྲོས་ཆིངས་ནས་ཕྱིར་འཐེན་བྱེད་རྒྱུ་མ་ཟད། ཨི་རན་ལ་དཔལ་འབྱོར་བཀག་སྡོམ་ནན་པོ་ལག་བསྟར་བྱ་རྒྱུ་ཁྱབ་བསྒྲགས་གནང་བར། དབྱིན་ཇི་དང་ཕ་རན་སི། འཇར་མ་ནི། རྒྱ་ནག་བཅས་ཀྱིས་བློ་ཕམ་བྱུང་ཚུལ་གྱི་རྣམ་པ་བསྟན་ཡོད་འདུག་དེ་རིང་བརྒྱུད་ལམ་ཆེ་ཁག་མང་ཆེ་བའི་ནང་གནས་ཚུལ་སྤེལ་བར་གཞིགས་ན། ཁ་ས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས། ངས་དེ་རིང་ཁྱབ་བསྒྲགས་བྱེད་རྒྱུར། ཨ་རིས་ཨི་རན་གྱི་རྡུལ་ཕྲན་གྲོས་ཆིངས་ནས་ཕྱིར་འཐེན་བྱེད་རྒྱུ་དང་། ངས་སྲིད་འཛིན་གྱི་དྲན་ཐོ་ཞིག་ལ་ས་ཡིག་བཀོད་དེ། ཨི་རན་སྲིད་དབང་ལ་རྡུལ་ཕྲན་བཀག་སྡོམ་བསྐྱར་དུ་འགོ་འཛུགས་དང་འབྲེལ། ཆེས་རིམ་པ་མཐོ་བའི་དཔལ་འབྱོར་གྱི་བཀག་སྡོམ་ལག་བསྟར་བྱ་རྒྱུ་ཡིན་ཞེས་གསལ་ཡོད་པ་རེད། གོང་གསལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁྱབ་བསྒྲགས་ཟིན་ཙམ་ལ་ཨི་རན་ཕྱོགས་ནས་རྡུལ་ཕྲན་གོ་མཚོན་བཟོ་བྱེད་ཀྱི་ཉིང་ཁུ་བཟོ་བའི་རྣམ་གྲངས་བསྐྱར་དུ་འགོ་འཛུགས་གྲ་སྒྲིག་བྱེད་རྒྱུའི་རྣམ་པ་བསྟན་ཞིང་། ཨི་རན་གྱི་སྲིད་འཛིན་རུ་ཧ་ཉིས་ད་ལམ་ཨ་རིས་ཕྱིར་འཐེན་གྱི་ཁྱབ་བསྒྲགས་བྱས་པ་དེ་རང་ཉིད་ཀྱིས་ཁས་ལེན་བྱས་པ་ལ་བརྩི་འཇོག་མ་བྱས་པ་ཞིག་རེད། ངས་ཨི་རན་གྱི་རྡུལ་ཕྲན་ནུས་པའི་སྒྲིག་འཛུགས་ལ་བཀའ་ཁྱབ་བཏང་སྟེ། བཟོ་ལས་རིམ་པའི་ཉིང་ཁུ་བཟོ་བའི་གྲ་སྒྲིག་འགོ་འཛུགས་བྱ་རྒྱུ་ཡིན་ལུགས་དང་། གཟའ་འཁོར་ཁ་ཤས་འདས་རྗེས་ཨི་རན་གྱི་མནའ་འབྲེལ་གྲོགས་པོ་དང་། གྲོས་ཆིངས་འདིར་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་གྲོས་མོལ་བྱེད་རྒྱུ་ཡིན་པའི་རྣམ་པ་བསྟན་ཡོད་པ་རེད། ད་ལམ་ཨི་རན་གྱི་རྡུལ་ཕྲན་གནད་དོན་འདིའི་ཐོག་ཨ་རིའི་ཡོ་རོབ་ཀྱི་མནའ་འབྲེལ་གྲོགས་པོ་ཚོས་ཡོངས་ཁྱབ་ཀྱིས་ཨ་རི་གཞུང་དང་གཅིག་མཐུན་བྱེད་ཀྱི་མེད་ཅིང་། ཕ་རན་སི་དང་འཇར་མ་ནི། དབྱིན་ཇི་བཅས་རྒྱལ་ཁབ་གསུམ་གྱིས་ཐུན་མོང་ཐོག་གསལ་བསྒྲགས་སྤེལ་ཏེ། ཨ་རིའི་གཞུང་གི་ཐག་གཅོད་ལྗིད་བབ་ལ་བློ་ཕམ་བྱུང་ཚུལ་བསྟན་ཡོད་པ་རེད། ཡིན་ན་ཡང་ཨི་སི་རལ་གྱི་སྲིད་བློན་ནི་ཐ་ཉི་ཧ་ཧུ་ཡིས། ཨི་རན་གྱི་རྡུལ་ཕྲན་གྲོས་ཆིངས་འདི་ནི་གེགས་བར་རང་བཞིན་གྱི་གྲོས་ཆིངས་ཤིག་ཡིན་པས། ཁོང་གིས་ཨ་རིའི་སྲིད་འཛིན་གྱི་བློ་སྟོབས་ལྡན་པའི་ཐག་གཅོད་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་བསྟན་ཡོད་པ་རེད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་མཱ་ཡན་མར་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནད་དོན་ཐད་ཞིབ་འཇུག་མཐར་ཕྱིན་པ་གནང་དགོས་ཅེས་གྲོས་འཆར་ཟིན་བྲིས་བཏོན་གནང་པ་དེར། རྒྱ་ནག་གཞུང་གིས་ངོས་ལེན་མེད་པའི་ཐོག་ཟིན་བྲིས་ནང་གི་བརྗོད་བྱར་འགྱུར་བ་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཚོགས་པ་ཞིག་རོ་ཧིན་ཇཱ་གྲངས་ཉུང་མི་རིགས་ཀྱི་གནས་སྟངས་ལ་རྟོག་ཞིབ་ཆེད། ཉེ་ཆར་མ་ཡ་མ་དང་བང་ལ་དེ་ཤི་གཉིས་སུ་འཚམས་འདྲིའི་གཟིགས་སྐོར་གནང་སྟེ་ཕྱིར་ལོག་གནང་ནས་བདུན་ཕྲག་གཅིག་ཙམ་ཕྱིན་པའི་རྗེས། དབྱིན་ཇི་དང་ཨ་མི་རི་ཀ་གཙོ་བོར་གྱུར་པའི་རྒྱལ་ཁབ་15་ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཚོགས་པས། མ་ཡ་མའི་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཀྱིས། ཁོ་ཚོའི་ཐོག་དྲག་གནོན་ཤུགས་ཆེ་བྱེད་བཞིན་པ་དང་། ལྷག་པར་དུ་བཙན་གཡེམ་བྱེད་པ། ཕྲུ་གུར་དྲག་རྩུབ་བྱེད་བཞིན་པ་སོགས་ཀྱི་རྐྱེན་པས། རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་འབུམ་བདུན་ལྷག་ཙམ་བང་ལ་དེ་ཤི་ནང་བྲོས་བྱོལ་དུ་བསྐྱོད་དགོས་བྱུང་བའི་གནད་དོན་ཐོག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས་ཞིབ་འཇུག་མཐར་ཕྱིན་པ་གནང་དགོས་པའི་གྲོས་འཆར་ཟིན་བྲིས་ཤིག་རྒྱལ་ཚོགས་ཁོངས་ཀྱི་དབྱིན་ཇིའི་སྐུ་ཚབ་ནས་བཏོན་གནང་ཡོད་པ་དེར། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པར་ཟིན་བྲིས་དེ་འགྱུར་བ་བཏང་ཡོད་པ་རེད། མ་ཡ་མར་གྱི་མཐུན་ཕྱོགས་རྒྱལ་ཁབ་རྒྱ་ནག་གིས་གོང་ཞུས་དབྱིན་ཇི་དང་ཨ་མི་རི་ཀ་གཙོ་བོར་གྱུར་པའི་རྒྱལ་ཁབ་15་ལས་གྲུབ་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་སྐུ་ཚབ་ཁག་ནས་བཏོན་གནང་བའི་གྲོས་འཆར་ཟིན་བྲིས་དེར་འགྱུར་བ་བཏང་ཡོད་པ་མ་ཟད། མ་ཡ་མར་གཞུང་གིས་ར་ཁན་མངའ་སྡེའི་ནང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་དགའ་བསུ་ཡོད་ཅེས་རྒྱ་ནག་གཞུང་གིས་བརྗོད་ཡོད་པ་རེད། གཤམ་ལ་གཏམ་གླེང་ཡོད་ལེ་ཚན་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ད་རེས་ཡང་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་སྤྱི་ལོ་2017་ལོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་འདི་འདོན་སྤེལ་གནང་ཡོད་རེད་ལ། ད་རེས་ཡང་ལོ་འཁོར་སྙན་ཐོ་འདི་གཞིར་བཟུང་གི་ཐོག་ནས་ནི་བོད་ནང་གི་ད་གང་ཅིའི་གནས་སྟངས་ཀྱི་ཐོག་ལ་འདུག་བཀའ་མོལ་ཞུ་གི་ཡིན་ལ། ད་ལྟ་སྔོན་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོའི་མཁྱེན་རྟོགས་ཀྱི་ཆེད་དུ་ད་རེས་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་འདི་འདོན་སྤེལ་གནང་བ་དང་། འདིའི་འབྲེལ་ཡོད་ཀྱི་གསར་འགྱུར་ཅིག་ཡོད། ང་ཚོའི་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་གསར་འགོད་པ་བློ་བྷེ་ལགས་ནས་བཏང་གནང་པའི་གནས་ཚུལ་འདི་ཅིག་གསན་རོགས་གནང་ཞུ་གི་ཡིན། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་གངས་སྐྱིད་དུ་རྟེན་གཞི་བྱས་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། སྤྱི་ཚེས་7་ཉི་མ་སྤྱི་ལོ་2017་ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་ལ་ལོ་འཁོར་སྙན་ཐོ་བཏོན་སོང་ལ། དེའི་ནང་རྒྱ་ནག་གཞུང་གིས་བོད་མིའི་བསམ་བརྗོད་རང་དབང་ལ་ཚོད་འཛིན་དང་། གང་བྱུང་གིས་བཀག་ཉར་མནར་གཅོད་གཏོང་བ། ཆོས་ལུགས་རང་དབང་དང་ཁོར་ཡུག་ཉམས་ཆག་ཚབས་ཆེན་གཏོང་བཞིན་པ་བཅས་འཁོད་ཡོད་ཅིང་། དེའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ནས་འགྲེལ་བརྗོད་གནང་རྒྱུར། དེ་འདྲས་ཀྱི་ཁོང་ཚོས་ཀྱི་ཨིན་ཇིའི་ནང་ལོགས་ལ་Voice the Recognition Technology, iFlytek ལབ་ནས་ཁོང་ཚོས་ཀྱི་ཡང་ད་technology གསར་བ་ཅིག་བཟོས་བྱས། ད་འདིའི་གི་མི་མང་པོ་ཅིག་འཇུ་བཟུང་བྱེད་ཀྱི་ཡོད་རེད། ཁོང་གིས་འདི་ལོའི་ནང་རྒྱ་ནག་གཞུང་ནས་བོད་ཀྱི་གྲོང་སྡེ་ཁག་ཏུ་ལས་དོན་རུ་ཁག་འཛུགས་པ་དང་། གང་སར་འཕྲུལ་ཆས་བཙུགས་ནས་ལྟ་ཞིབ་བྱེད་པ། དྲ་ཐོག་གི་འབྲེལ་ལམ་སྟངས་འཛིན་དང་མིག་བརྡ་གདོང་རིས། ཁྲག་བཅས་ཀྱི་རྒྱུ་ཆ་ཉར་ཏེ་བོད་མི་འཛིན་བཟུང་བྱེད་པ་སོགས། ཞི་རྒོལ་དང་རང་སྲེག་གི་སྐོར་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ནན་མོ་དང་འབྲེལ། མི་སྒེར་གྱི་ཐོབ་ཐང་དང་བསམ་བརྗོད་རང་དབང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དང་། བོད་མི་ཚོ་བཙོན་འཇུག་དང་གར་སོང་ཆ་མེད། སྡུག་སྦྱོང་མནར་གཅོད་བཅས་གཏོང་བཞིན་པ་མ་ཟད། ཆོས་ལུགས་ཀྱི་སྲོལ་ཡིག་བཟོ་བཅོས་ཀྱིས་ནང་ཆོས་དམར་ཕྱོགས་སུ་བསྒྱུར་ཐབས་དང་། གསུམ་བཅུའི་དུས་དྲན་སོགས་དུས་ཆེན་ཁག་བཀག་སྡོམ་དང་ནང་བསྟན་སློབ་གླིང་ཁག་གཏོར་བཤིག་ གཏེར་ཁ་སྔོག་འདོན་དང་རྩྭ་ཐང་ཉམས་རྒུད་དུ་གཏོང་བ། དམིགས་བསལ་ལག་གཏེར་སྔོག་འདོན་རྒྱ་ཆེ་བྱེད་བཞིན་པ་དང་། གཏེར་ཁ་ཁག་ཞིབ་འཇུག་གིས་སྔོག་ཆོག་ཆོག་བཟོ་བཞིན་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་དབུལ་སྒྲོལ་མཁྲེགས་གཏོར་གྱི་སྲིད་ཇུས་གསར་པ་བཟོས་ཏེ། བོད་མི་ཚོར་མགོ་སྐོར་བསླུ་བྲིད་ཀྱིས་གནས་སྤོས་བྱ་བཅུག་ནས་ས་ཆ་འཕྲོག་བཞིན་པ་གི་སྐོར་གྱི་ངོ་སྤྲོད་གནང་གི་འདུག་ཡང་སྤྱི་ལོ་2017ལོར་རྒྱ་ནག་གཞུང་གིས་དྲ་ཐོག་བདེ་འཇགས་ཀྱི་ཐད་དམིགས་བསལ་སྟངས་འཛིན་གྱིས་བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱུང་ཡོད་ཅིང་། དེའི་སྐོར་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ནས་བཤད་རྒྱུར། དྲ་ཐོག་བདེ་འཇགས་སྒང་ལ་ཁོང་ཚོས་ཀྱི་དམིགས་བསལ་གྱི་དེ་ཤུགས་ཆེན་པོ་ཞིག་དེ་བྱས་བྱས་ཨ་ནི་ཁོང་ཚོས་ཀྱི་ག་ལ་བ་རེད་ད། སྟངས་འཛིན་མང་པོ་ཞིག་དྲ་ཐོག་སྒང་ལ་འདུག་བྱེད་ཀྱི་འདུག་ན་ནིང་གི་གསུམ་བཅུའི་དུས་དྲན་གྱིས་མཚོན་བོད་པའི་དུས་ཆེན་ཁག་ལ་སྔོན་ཚུད་ནས། རྒྱ་ནག་གཞུང་གིས་དྲ་ལམ་ཁག་བཀག་ནས་མི་ཕར་ཚུར་སྐད་ཆ་བཤད་མི་ཐུབ་པར་བཟོ་བ་དང་། དམིགས་བསལ་སྐད་འཕྲིན་ནས་བཀག་སྡོམ་དང་གྲྭ་བ་དགེ་བཤེས་ཚོར་ཚོགས་འདུ་བསྐོངས་ཏེ། སྐད་འཕྲིན་གྱི་ནང་ཁྲིམས་འགལ་གྱི་གནས་ཚུལ་བཏང་མི་ཆོག་ལུགས་ཀྱི་སློབ་གསོ་སྤེལ་བ། ཁྲིམས་འགལ་ཟེར་བ་ནི་བོད་ཀྱི་རང་དབང་དང་གོང་ས་མཆོག་གི་སྐོར་ཡིན་པ། ཕྱིའི་གནས་ཚུལ་ལ་ལྟ་ཀློག་གི་མ་ལག་བཀག་འགོག་པས་ཕྱིའི་གནས་ཚུལ་མཐོང་མི་བཅུག་པ་དང་། དྲ་རྒྱ་བདེ་འཇགས་ཀྱི་བཅའ་ཁྲིམས་བཟོས་ནས་ལག་བསྟར་གྱི་བརྒྱུད་རིམ་ནང་། མི་སྒེར་གྱི་དྲ་ཐོག་གི་ཡིག་ཚགས་ཚང་མ་གཞུང་ལ་དགོས་མཁོ་ལྟར་སྤྲོད་དགོས་པ་བཟོས་ཡོད་པར་བརྟེན། བོད་ནང་མི་སྒེར་གྱི་ཐོབ་ཐང་རྡོག་རོལ་འགྲོ་བཞིན་པ་དང་། སྐད་འཕྲིན་ཚོགས་པ་ཁག་གི་འགོ་འཛིན་ཚོ་ལ་ཟབ་སྦྱོང་སྤྲད་ནས། སྐད་འཕྲིན་ཚོགས་པ་གི་ནང་ཁྲིམས་འགལ་གྱི་གཏམ་བརྗོད་གང་བྱུང་ན། སྐད་འཕྲིན་ཚོགས་པའི་འགོ་ཁྲིད་ཚོ་གི་འགན་འཁུར་དགོས་ལུགས་སོགས། གནོན་ཤུགས་ཆེན་པོ་སྤྲད་དེ་བོད་མི་ཚོས་ངོ་རྒོལ་གྱིས། མི་བཞི་གར་སོང་ཆ་མེད་དང་གནས་ཚུལ་ལ་གསལ་ཁ་མེད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། སྤྱི་ལོ་2017གི་ནང་བོད་མི་18དེ་གསར་དུ་བཀག་ཉར་ཁྲིམས་ཆད་བཅད་པ་དང་། ད་བར་ལག་སོན་གྱི་མི་1650ནས་457ལ་དུས་བཀག་བཙོན་འཇུག་བྱས་པ། མི་146གི་གནས་ཚུལ་ཤེས་རྟོགས་མེད་པ་དང་། ཁྱོན་བསྡོམས་ཆབ་སྲིད་བཙོན་མ་5077ཟིན་ཡོད་ལུགས་ཀྱི་སྐོར་སྙན་ཐོའི་ནང་འཁོད་ཡོད་ཀི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ལོ། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྤེན་ནང་ལོགས་ལ་བཞུགས་གདན་འཇགས་པའི་ད་བོད་ཀྱི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་གདན་འདྲེན་ཞུས་ཡོད། སངས་རྒྱས་སྐྱབས་ལགས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལོ། ད་སངས་རྒྱས་སྐྱབས་ལགས་ཀྱིས་གོང་ལ་ང་ཚོས་ངོ་སྤྲོད་ཞུས་པའི་གསར་འགྱུར་འདི་གའི་གི་ཐོག་ལ་ཐུགས་སྣང་ཅིག་གི་བྱུང་གནང་ཡོད་ལ། ཁྱེད་རང་གིས་ནི་ཐོག་མར་སྤྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་གཟིགས་ཚུལ་ག་འདྲས་བྱུང་གནང་ཡོད་ན། རེད་ལ། ད་སྤྱིར་བཏང་ང་ཚོ་གིས་ད་འདས་པའི་ལོ་2017ལོ་ལ་ང་ཚོ་མར་བསྐྱར་ཞིབ་ཅིག་བྱས་ཡོང་དུས་སྒང་ལ། འགྲོ་བ་མིའི་ཐོབ་ཐང་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་། ཧ་ཅང་གི་འགྲོ་བ་མིའི་ཐོབ་ཐང་གི་རང་དབང་དེ་ཧ་ཅང་གི་སྐྱོ་བོ་ཡིན་ཡ་ལོ་གཅིག་ཡིན་པ་དེ། ད་གཙོ་བོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གཅིག་པུ་མ་རེད། ཨ་ནི་རྒྱལ་སྤྱི་དང་ཨ་མི་རི་ཀ་གཞུང་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་དེ་ཚོ་གི་ལོ་འཁོར་སྙན་ཐོ་ནང་ལྟ་ཡོང་དུས་སྒང་ལ། ཨ་ནི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཧ་ཅང་ཛ་དྲག་ཡིན་ཡ་དེ། ད་ཡོངས་ཁྱབ་ཀྱི་ཁས་ལེན་པ་དང་། དངོས་ཡོད་ཀྱི་གནས་སྟངས་དེ་ཛ་དྲག་ཡིན་པ་དེ་འདྲ་ཅིག་ཆགས་ཡོད་པ་དེ་གསལ་བོ་རེད་ཤག་ལོ། སྤྱི་ལོ་2017ལོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ད་ལོ་འཁོར་སྙན་ཐོ་འདིའི་ནང་ལོགས་ལ་ས་བཅད་དུམ་བུ་ཁག་བཞི་ལ་དབྱེ་བ་ཕྱེ་གནང་ཤག་གཅིག་དེ་ཡིན་པས་ན་བསམ་བློ་དང་སྨྲ་བརྗོད་རང་དབང་གི་སྐོར་རེད། ད་ག་ནང་བཞིན་གང་བྱུང་དུ་བཀག་ཉར་བྱས་པ་དང་ནི་བོད་མིའི་ཁྲོད་ལ་མནར་གཅོད་བཏང་པའི་ཐོག་ལ་ནི་ས་བཅད་ཅིག་ཆགས་ཀྱི་ལ། ནི་དམིགས་བསལ་ཟུར་ཁག་གཅིག་དེ་ཡིན་པས་ན་བོད་ནང་གི་ཆོས་དད་རང་མོས་ཀྱི་ད་གནས་སྟངས་དེ་རེད། ད་ཆོས་ལུགས་རང་དབང་གི་སྐོར་དེ་ཆགས་ཀྱི་ཡོད་རེད། དེ་བཞིན་ས་བཅད་གཅིག་དེ་ཡིན་པས་ན་བོད་ནང་གི་ད་ཡར་རྒྱས་འཛུགས་སྐྲུན་བྱེད་ཆེད་དུ་བཀོད་གནང་པའི་ཐོག་ནས་ནི་ལོ་འཁོར་གྱི་ད་སྙན་ཐོ་འདི་འདོན་སྤེལ་གནང་ཡོད་རེད། བྱས་ཙང་སངས་རྒྱས་སྐྱབས་ལགས་ནས་ཉེ་ཆར་རང་ཡང་རྒྱ་ཡིག་ཐོག་ལས་ནི་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལས་ཁྱེད་རང་གིས་རྩོམ་ཡིག་ཅིག་གི་སྤེལ་གནང་ཤག་ཨ་ནི་འདི་གའི་ཐོག་ལ་གཟིགས་པ་ཡིན་ན། ད་ལྟ་ང་ཚོས་དོ་སྣང་བྱུང་ཡ་དེ་བོད་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ལ་འགྱུར་བ་ཆེན་པོ་ཅིག་རེད། དེ་སྔོན་ལ་ཡིན་པ་ཡིན་ན་གང་བྱུང་བཀག་ཉར་བྱེད་ཡ་དང་འཛིན་བཟུང་བྱེད་ཡ་ཁྲིམས་ཆད་བཏང་ཡ་དང་ནི་བོད་མིའི་སྨྲ་བརྗོད་རང་དབང་རེད། ཆོས་དད་རང་མོས་ལ་བརྩི་མེད་རྡོག་རོལ་བཏང་ཡ་ད་དེ་འདྲས་ཅིག་གི་ཆགས་ཀྱི་ཡོད་ལ། ད་ད་རེས་ཀྱི་སྙན་ཐོ་འདིའི་ནང་ནས་དོ་སྣང་བྱུང་ཡ་གཅིག་དེ་ཡིན་པ་ཡིན་ན་དྲ་རྒྱའི་བཀག་འགོག་དང་དྲ་རྒྱའི་ཐོག་ལ་གཏམ་བཤད་བྱེད་མཁན་གྱི་ཐོག་ལ་སྟངས་འཛིན་བྱེད་ཡ་ད་དེ་ཤུགས་ཆེན་པོ་ཅིག་ད་དེ་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། རྒྱ་ནག་གི་རྒྱ་མི་རིགས་ཀྱི་ད་སྤྱི་ཚོགས་ཆེ་ནང་ལོགས་བལྟས་པ་ནས་ད་གའི་དཀའ་ངལ་དེ་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། རེད་ལ། ད་སྤྱིར་བཏང་རྒྱ་ནག་གཞུང་རྒྱ་ནག་དམར་ཤོག་གཞུང་ཁོ་རང་སྲིད་དབང་སྒེར་འཛིན་གྱི་དེ་འདྲ་གི་གཞུང་ད་དམར་ཤོག་གི་གཞུང་ཅིག་ཡིན་དུས་སྒང་ལ་ཁོ་རང་གི་ད་ཅིག་ཁོ་རང་གི་འབངས་མི་ཟེར་ན་འདྲ། ད་ཁོ་རང་གི་དབང་སྒྱུར་བྱེད་ཡ་གི་མི་མང་དེ་ཚོ་གི་བསམ་བློ་རང་དབང་མ་ཡོང་ཡ་གི་ཆེད་དུ་ཨ་ནི་ཁོ་རང་གི་ག་རེ་དྲིལ་བསྒྲགས་བྱེད་ཡ་ཡིན་ན་ཁོ་རང་གི་ག་རེ་བརྗོད་འདོད་ཡོད་པ་དང་། ཁོ་རང་གི་འདོད་པ་ནང་བཞིན་གྱི་གནས་ཚུལ་ཚང་མ་མི་མང་ལ་སྤྲད་ཡ་གི་ཆེད་དུ་ཨ་ནི་ཁོ་རང་གི་ད་ཕྱི་ལོགས་ཀྱི་གནས་ཚུལ་ག་རེ་ཡིན་ན་བཀག་གི་ཡོད་པ་རེད། ཚང་མ་མི་མང་གིས་ཉན་མ་ཐུབ་ཡ་དང་ལྟ་མ་ཐུབ་ཡ་དེ་འདྲ་བཟོ་གི་ཡོད་པ་རེད། ད་ངོ་མ་ཡིན་ན་དཔེར་ན་དུས་རབས་ ལོ་20ཐམ་པ་གི་ནང་ཡིན་ན་ད་གཙོ་བོ་བཀག་ཡ་དེ་ཚོ་རླུང་འཕྲིན་བཀག་ཡ་གཅིག་པུ་རེད། རླུང་འཕྲིན་དང་ད་བརྙན་འཕྲིན་དེ་ཚོ་བཀག་བཞག་ན་འགྲིག་གི་ཡོད་རེད། ད་དུས་རབས་21པ་ནས་བཟུང་སྟེ་ད་ང་ཚོ་དྲ་རྒྱ་འདི་ཤུགས་ཆེན་པོ་དར་ཡོང་དུས་སྒང་ལ། ད་དྲ་རྒྱ་སྒང་གི་གནས་ཚུལ་མང་པོ་ཞིག་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཞིག་བཀག་དགོས་ཡ་ཆགས། དེ་ནས་དེ་མ་ཟད་དྲ་རྒྱ་རྒྱ་ནག་ནང་ལོགས་ཀྱི་དྲ་རྒྱ་གཞུང་གི་ཚོད་འཛིན་བྱེད་ཡ་གི་དྲ་རྒྱ་དེའི་ནང་ལོགས་ནས་ཡང་གནས་ཚུལ་ཡར་མར་སྤེལ་ཡ། དེ་ཚོའི་གནས་ཚུལ་གསར་བ་སྤེལ་ཡ་དང་། ཡང་ན་གསར་འགྱུར་སྤེལ་ཡ་དང་། ཡང་ན་ས་ཁུལ་ས་ཆ་གཞི་རིམ་གྱི་ས་ཁུལ་དེ་ཚོ་ནས་ཨ་ནི་དོན་དག་ཚབས་ཆེན་བྱུང་ཡ། ཡང་ན་ས་གནས་དཔོན་པོ་དེ་ཚོ་ལྐོག་ཟ་རུལ་སུངས་དང་ཁྲིམས་འགལ་བྱེད་ཡ་དེ་ཚོ་གི་གནས་ཚུལ་དྲ་རྒྱ་སྒང་ལ་མ་སླེབས་ཡ་ཆེད་དུ་ཨ་ནི་བཀག་སྡོམ་ཅིག་བྱེད། དམ་དྲག་ཞེ་པོ་བྱེད་ཀྱི་ཡོད་ཡ་དེ་ད་ཡོངས་ཁྱབ་འདྲ་བོ་རེད། ད་བོད་ལྟ་བུ་མཚོན་ན་དེ་འདྲ་མ་རེད། ད་དྲ་རྒྱ་སྒང་ནས་དེ་རྒྱ་ནག་མི་མང་ལ་ག་རེ་བཀག་ཡོད་ན། ག་རེ་ཚོད་འཛིན་བྱེད་ཀྱི་ཡོད་ན། དེ་ཡོད་པའི་སྒང་ལ་བོད་པ་གི་རིག་གཞུང་གི་སྐོར་བགྲོ་གླེང་བྱེད་ཡ་དང་། བོད་མི་རིགས་ཀྱི་ལ་རྒྱ་ཟེར་ཡ་དང་། བོད་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་དང་། བོད་མི་རིགས་ཀྱི་མ་འོངས་པ་ག་འདྲ་ཆགས་ཡོད་ན་བསམ་བློ་གཏོང་ཡ་དང་། དེ་ཚོ་ཚང་མ་ལ་བཀག་སྡོམ་བྱེད་ཀྱི་ཡོད་ཡ་དེ་འདྲ་ཅིག་ཆགས་རེད། དེ་མ་ཟད་ད་ཉེ་བའི་ལོ་ནང་ལོགས་ནས་ད་འདས་པའི་ལོ་2017ལོ་ནས་བཟུང་ཨ་ནི་རྒྱ་ནག་གཞུང་གིས་དྲ་རྒྱ་གི་ཁྲིམས་བཅའ་ཁྲིམས་ཅིག་བཟོས་ཡོད་རེད། ད་དེའི་ནང་ནས་དེ་ལག་བསྟར་བྱེད་ཡ་ཡིན་ཙང་ཨ་ནི་མང་པོ་ཅིག་ལ་ཉེས་པ་བཏང་ཡ་དང་། དྲ་རྒྱ་སྒང་ནས་སྐད་ཆ་བཤད་ཡ་དང་། དྲ་རྒྱ་སྒང་ནས་སོ་སོའི་བསམ་ཚུལ་བརྗོད་ཡ་ཙམ་གྱིས་ཁྲིམས་འགལ་རེད་ཟེར་ནས་འཛིན་བཟུང་བྱེད་ཡ་དང་། ཨ་ནི་བཙོན་འཇུག་བྱེད་ཡ་དང་། ཉེས་པ་བཏང་ཡ་དེ་འདྲ་གི་ཛ་དྲག་གི་གནས་སྟངས། ད་དྲ་རྒྱ་གི་གནས་སྟངས་ལ་ཡང་དེ་འདྲ་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་ཡ་དེ་འདྲ་རེད་ལ། ལོ། བྱས་ཙང་ད་ང་རང་ཚོ་རྒྱུན་དུ་ནས་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་པ་ཟེར་བྱས་འདུག་ཟེར་ནི་བཀའ་མོལ་ཡང་སེ་ཅིག་ཡོང་གི་ཡོད་རེད། ད་ཐོག་མ་ཉིད་ནས་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ད་ག་རང་ཅིག་ཡིན་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཏོན་པའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ལ་ཡིན་པ་ཡིན་ནའི་ལས། མི་སུ་ཡིན་པ་ཡིན་ནའི་སྐྱེས་པ་ནས་ཨ་ནི་ཐོབ་ཐང་འདྲ་མཉམ་ཅིག་ཡིན་པ། ཨ་ནི་དེ་གས་ཀྱི་ཐོག་ལ་ཅིག་གི་མི་རིགས་ཀྱི་དབྱེ་བ་མེད་པ། ཨ་ནི་ཚོན་མདོག་གི་དབྱེ་བ་མེད་པ། སྐྱེས་པ་ནས་ཚང་མ་ཐོབ་ཐང་གཅིག་པ་ཅིག་ཡོད་པ། ཐོབ་ཐང་དེ་གས་ཡིན་པ་ཡིན་ནའི་ལས་ཆོས་དད་རང་མོས་རེད། ཨ་ནི་སྨྲ་བརྗོད་རང་དབང་རེད། འདུ་འཛོམས་རང་དབང་རེད། ཨ་ནི་འགྲོ་སྐྱོད་ཀྱི་རང་དབང་། ད་དེ་གས་ཚང་མ་ཐོབ་ཐང་གཅིག་པ་ཅིག་གི་ལྡན་ཡོད་པ། འགྲོ་བ་མི་གཅིག་ཡིན་པའི་ཞུ་བ་ཚང་མ་ཐོབ་ཐང་གཅིག་པ་ཞུ་བ་རེད། ད་ཡིན་ནའི་འདི་གས་ལ་བལྟས་རྗེས་ང་རང་ཚོའི་བོད་ནང་གི་གནས་སྟངས་ལ་བྱས་པ་ཡིན་པ་ཡིན་ན་གནམ་སའི་ཁྱད་པར་ཅིག་གི་ཕྱིན་ཡོད་རེད་ལ། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདིའི་རིགས་དེ་ཡིན་པ་ཡིན་ན་ནི་བོད་སྐོར་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཡིན་ནའི་ལས་ད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ནི་ལོ་ལྟར་ད་ལོ་འཁོར་གྱི་བོད་ནང་གི་གནས་སྟངས་བཀོད་པའི་སྙན་ཐོ་བཏོན་གནང་གི་ཡོད་ལ། དེ་མ་ཡིན་པའི་ད་དེ་མིན་ཡུལ་གྲུ་དང་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་པ་མང་པོ་ཅིག་ནས་འདི་དང་གཅིག་མཚུངས་ཀྱི་ནི་སྙན་ཐོ་འདི་གའི་བཏོན་གྱི་ཡོད་རེད། སངས་རྒྱས་སྐྱབས་ལགས་ཀྱིས་གཟིགས་པ་ཡིན་ན་ད་སྙན་ཐོ་འདི་གའི་ཚང་མ་ཚོ་གཅིག་གི་མཉམ་རུབ་ཀྱི་ཐོག་ནས་གཅིག་གཟིགས་དུས་ཀ་ནས་ང་རང་ཚོ་ད་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཛ་དྲག་ཤོས་ཐབས་སྡུག་ཤོས་འདི་ག་རེ་ངོས་འཛིན་གནང་གི་ཡོད་ན། རེད་ལ། ད་སྤྱིར་བཏང་གི་རྒྱ་ནག་དམར་ཤོག་གི་དབང་སྒྱུར་འོག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་ཀྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཁེལ་བྱེད་རྒྱུ་གི་མི་གཅིག་ཡིན་པའི་ཆ་ནས་ཐོབ་ཐང་ག་རེ་ཡོད་པ་དེ་ད་རྒྱལ་སྤྱིའི་སྟེང་ན་ཡོངས་ཁྱབ་ཀྱི་གསལ་བསྒྲགས་ཡོད་པ་ཅིག་གོང་ནས་ཁྱོད་རང་གོང་ནས་གསུངས་པ་ནང་བཞིན་རེད། ད་དེ་ཡིན་དུས་སྒང་ལ་ད་འགྲོ་བ་གཅིག་གི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩ་གི་འགྲོ་བ་མིའི་ཐོབ་ཐང་མིའི་གི་ཐོབ་ཐང་དེ་རྡོག་རོལ་གཏོང་གི་ཡོད་ཡ་དེ་རེད། ད་བོད་ནང་ལོགས་ནས་དེ་ལས་ཛ་དྲག་ཆགས་ཡོད་ཡ་དེ་བོད་མི་རིགས་ཀྱི་རིག་གཞུང་རྩ་མེད་བཏང་ཡ་དེ་གལ་ཆེན་པོ་རེད་ཆགས་པ། དེ་ཛ་དྲག་རང་ཆགས་པ། བོད་མི་རིགས་ཀྱི་རིག་གཞུང་རྩ་མེད་བཏང་ཡ་ཡིན་ན་ཨ་ནི་མི་རིགས་ཁོ་རང་རྩ་མེད་འགྲོ་གི་རེད། མི་རིགས་ཁོ་རང་རྩ་མེད་ཕྱིན་ཡ་ཡིན་ན་ད་བོད་ཟེར་ཡ་ཅིག་མ་རྙེད་ཡ། འཚོལ་ཡ་མེད་ཡ། བོད་ཟེར་ཡ་ཅིག་འཛམ་གླིང་ནས་མེད་ཡ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཛ་དྲག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་རིག་གཞུང་ཟེར་དུས་སྒང་ལ་ད་ཤར་ཕྱོགས་དང་པོ་ཐུག་ས་དེ་ག་བ་ཐུག་ན་སྐད་དང་ཡི་གེ་ལ་ཐུག་གི་ཡོད་རེད། བོད་ཀྱི་སྐད་ཡིག་དང་བོད་པ་གི་སྐད་དང་ཡི་གེ་འདི་བེད་སྤྱོད་བྱེད་ཡ་དང་འདི་སློབ་གྲྭ་གི་སྒྲོམ་གཞི་ནང་ལ་བླུག་ཡ་དང་ཨ་ནི་བོད་པ་རང་ལ་བོད་མི་གཅིག་ལ་རང་དབང་གི་སྒང་ནས་ཨ་ནི་དེ་སློབ་སྦྱོང་བྱེད་ཡ་གི་ཐོབ་ཐང་ཡོད་ཡ་དང་དེ་བེད་སྤྱོད་བྱེད་ཡ་གི་ཐོབ་ཐང་དེ་མེད་པ་བཟོས་ནས་ཨ་ནི་དམར་ཤོག་གི་རྒྱ་ནག་གཞུང་གིས་དེ་མེད་པ་བཟོས་ཡ་ཡིན་དུས་སྒང་ལ་ད་རིམ་བཞིན་མི་རབས་བརྗེ་བོ་བརྗེ་ཚེ་ཡོང་དུས་སྒང་ལ་བོད་མི་རིགས་ཟེར་ཡ་དེ་ད་མེད་འགྲོ་གི་ཡོད་རེད། ད་དེ་ཆེན་པོ་ཅིག་ཆགས་ཡོད། ད་བོད་ཀྱི་རིག་གཞུང་ནི་སྐད་དང་ཡི་གེ་གཙོ་བྱས། དེ་ནས་བོད་ཀྱི་རིག་གཞུང་ཟེར་དུས་སྒང་ལ་ད་མར་ཡོང་དུས་སྒང་ལ་བོད་ཀྱི་ཆོས་ལུགས་འདི་ད་བོད་མི་རིགས་ལ་མཚོན་ན་བོད་མི་རིགས་ཀྱི་སེམས་ཁམས་དང་བོད་མི་རིགས་གཅིག་གྱུར་དང་བོད་མི་རིགས་ཀྱི་མཐུན་སྒྲིལ་དང་དེ་ཚོ་མང་པོ་ཅིག་ལ་ཨ་ནི་ཐུག་བསྡད་ཡོད་རེད། དེ་འདི་སྒང་ལ་ད་བོད་ཀྱི་རིག་གཞུང་དེ་ལ་ད་ལྟ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཡ་དེ་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚང་མ་ལ་ཐུག་བསྡད་ཡ། སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་མིའི་འགྲོ་བ་མིའི་ཐོབ་ཐང་གི་ཐོབ་ཐང་སྤྱི་ལ་རྡོག་རོལ་བཏང་བ་ཡིན་ན། དེ་དང་འབྲེལ་ནས་ཐེངས་མང་པོ་ཅིག་ལ་རང་བཞིན་གྱིས་རྡོག་རོལ་ཐེབས་འགྲོ་གི་ཡོད་རེད། དེ་ནས་གང་ལ་ད་བོད་ཀྱི་རིག་གཞུང་གི་ཐོབ་ཐང་དེ་ཚོ་མ་རག་ཡིན་ན་ད་བོད་ཀྱི་ཆོས་ལུགས་སྨྲ་བརྗོད་རང་དབང་སེམས་ཚེ་རང་དབང་ཟེར་ཡ་དེ་ཚོ་རང་བཞིན་གྱི་རྡོག་རོལ་འགྲོ་གི་ཡོད་རེད། དེ་འདི་གང་ལ་ད་ངས་ད་ལྟ་ཁྱོད་རང་གི་དྲི་བ་དེའི་ནང་བཞིན་ལན་འདེབས་ཡ་ཡིན་ན། ད་ལྟ་ཛ་དྲག་ཆེ་ཤོས་དེ་བོད་ཀྱི་རིག་གཞུང་གི་བོད་ཀྱི་རིག་གཞུང་རྩ་མེད་བཟོ་ཡ་འདི་དཔེ་དེ་ཛ་དྲག་ཞེ་པོ་ཅིག་ཆགས་ཡོད་རེད། ད་དེའི་ནང་ལོགས་ནས་ད་བོད་ཀྱི་སྐད་ཡིག་གི་ཐོབ་ཐང་། ཆོས་ལུགས་ཀྱི་ཐོབ་ཐང་། བསམ་བློ་སྨྲ་བརྗོད་རང་དབང་ལ་སོགས་པ་མང་པོ་ཐོབ་ཐང་མང་པོ་ཞིག་དང་འབྲེལ་བ་ཆགས་བསྡད་ཡོད་རེད་ལགས། ལགས། སྤྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ད་ལོ་འཁོར་སྙན་ཐོ་འདི་སྤྱི་ཟླ་5པའི་ཚེས་7ཉིན་ཀ་བཞུགས་སྒར་རྡ་རམ་ས་ལར་འགྲེམས་སྤེལ་གནང་ཡོད་རེད། སྤྱི་ཟླ་5པའི་ཚེས་8ཀྱི་ཉིན་མོ་དེ་ཡང་ཁེ་ན་ཌ་ནང་ལོགས་ལ་བོད་རང་སྐྱོང་ལྗོངས་ཀྱི་ལྟ་སྐོར་ཚོགས་པ་གཅིག་ནས་ཡང་ཁེ་ན་ཌའི་ནི་ཕྱི་དྲིལ་དང་འབྲེལ་ཡོད་ཀྱི་ཚོགས་ཆུང་གཅིག་གི་ཉན་ཞིབ་ནང་ལོགས་ལ་ནི་བོད་ནང་གི་གནས་སྟངས་དེ་གའི་ནི་ངོ་སྤྲོད་བྱེད་ཡ་ད་དེ་འདྲ་ཅིག་གི་ད་ཉན་ཞིབ་ཅིག་ཚོགས་ཤག་ཉན་ཞིབ་དེ་ཕལ་ཆེར་ད་སངས་རྒྱས་སྐྱབས་ལགས་ཀྱིས་དོ་སྣང་གནང་ཡོད་ཀྱི་རེད་བསམ་གི། ངོ་དེབ་སྟེང་ལ་ནི་ཟླ་བ་5པའི་ཚེས་པ་8ཀྱི་ཉིན་མོ་དེ་ཐད་ཀར་རྒྱང་སྲིང་ཅིག་བྱས་ཡོད་རེད། དེ་ཡིན་ནའི་ད་ཚེས་པ་7ཉིན་ཀ་བཞུགས་སྒར་རྡ་རམ་ས་ལ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ད་ལོ་འཁོར་སྙན་ཐོ་དེ་བཏོན་ཡོད་རེད། ཚེས་པ་8ཀྱི་ཉིན་མོ་ད་ག་རང་ལ་ཡང་བོད་རང་སྐྱོང་ལྗོངས་ཀྱི་ད་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་མི་སྣས་བོད་ནང་གི་གནས་སྟངས་ངོ་སྤྲོད་ཅིག་བྱས་ཡོད་དུས་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཅིག་འདུག་ལ། ཏག་ཏག་ད་ལྟ་གོང་ལ་ཁྱེད་རང་གིས་གསུང་ཡག་གི་ད་བོད་ནང་གི་ནི་དཀའ་ངལ་ཆེ་ཤོས་དེ་རིག་གཞུང་གི་ཐོག་ནས་སྐད་ཡིག་རེད། བོད་ཀྱི་ནི་ཆོས་དད་རེད། སྨྲ་བརྗོད་རང་དབང་འདི་གས་གསུང་དུས་ག་ནས་ཁོ་ཚོའི་ནང་ལོགས་ནས་ལྷ་ས་གྲོང་ཁྱེར་གྱི་ད་དམར་ཤོག་གི་དྲུང་ཆེ་པད་མ་དབང་འདུས་ཞུ་ཡག་ཞིག་འདུག་ཁོ་རང་གིས་ནི་ཉན་ཞིབ་ཀྱི་ཐོག་ལ་བཀའ་མོལ་གནང་བའི་དུམ་བུ་གཅིག་ངས་དེ་ཟུར་འདོན་ཅིག་ཞུས་ཡོད། 西藏的这个各族人民的这个文化权利啊、人权啊，都得到了有效的保障。我们西藏的这个藏语语言文字啊，这个有法定受到法律的保护，专门出台了这个关于这个学习、使用、发展藏语语言文字的这个政策，对藏语文的语言的使用啊，都予以了明确的规定。在我们的这个公务活动、社会活动啊，各个方面啊，都广泛的使用我们本民族的语言。而且呢，现代的这个教育的教材体系啊，藏语文的教材体系已经编制形成，有效的这个保护、促进和发展了藏族的这个文化。 ལགས། བྱས་ཙང་དེ་ཡིན་དུས་ག་ནས་ད་ལྟ་གོང་ལ་ནི་པད་མ་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་ཡ་དེ་ད་བོད་ཀྱི་ནི་མི་རིགས་ཁག་གི་རིག་གཞུང་དང་ནི་འགྲོ་བ་མིའི་ཐོབ་ཐང་ལ་ནུས་པ་ཐོན་པའི་འགན་ལེན་ཐོབ་ཡོད་ལ། ནི་ང་ཚོ་བོད་ཀྱི་སྐད་ཡིག་ལ་ཁྲིམས་ཐོག་ནས་སྲུང་སྐྱོབ་ཐོབ་པ་དང་། ནི་ཆེད་མངགས་ཡང་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་སྲིད་ཇུས་བཟོས་རྗེས་དེ་ཡིས་ནི་བོད་ཀྱི་སྐད་ཡིག་བེད་སྤྱོད་ཐད་ལ་ཁ་གསལ་གྱི་གཏན་འབེབས་ཅིག་བྱུང་ཡོད་པ། ང་ཚོའི་གཞུང་འབྲེལ་གྱི་བྱེད་སྒོ་དང་སྤྱི་ཚོགས་ཀྱི་བྱེད་སྒོ་སོགས་ཚང་མའི་ནང་ལོགས་ལ་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་རྒྱ་ཁྱབ་ངང་ནས་ནི་བཏང་བཞིན་པ་ཅིག་དང་། ད་དུང་ནི་དེང་དུས་ཀྱི་སློབ་གསོའི་མ་ལག་ནང་ལོགས་ལ་བོད་ཡིག་གི་རྩོམ་སྒྲིག་བྱུང་ཡོད་པ། ནི་འདི་ཡིས་ད་བོད་ཀྱི་རིག་གཞུང་སྦྱོང་སྤྱོད་སྤེལ་གསུམ་གྱི་ཐད་ལ་ནུས་པ་ཐོན་པའི་སྲུང་སྐྱོབ་ཅིག་ཐོབ་ཡོད་པ་ཞིག་རེད་འདུག་ནི་ཁོ་རང་གིས་ད་གཞུང་འབྲེལ་མི་སྣ་ཁོ་རང་གིས་ནི་ངོ་སྤྲོད་ཅིག་གནང་སོང་། བྱས་ཙང་འདི་ཡིན་དུས་ག་ནས་ཡང་སངས་རྒྱས་སྐྱབས་ལགས་ཁྱེད་རང་གིས་ངོ་སྤྲོད་གནང་པ་དང་ད་བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་གྱི་མི་སྣས་འགྲེལ་བརྗོད་བྱས་པ་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཅིག་འདུག་ཡིན་ནའི་དངོས་ཡོད་ཀྱི་ད་བོད་ཀྱི་སྤྱི་ཚོགས་ནང་གི་དངོས་ཡོད་ཀྱི་གནས་སྟངས་འདི་ག་འདྲས་ཅིག་ཆགས་ཡོད་རེད། རེད་ལ། ད་པད་མ་དབང་འདུས་ད་ཁོ་གཞུང་འབྲེལ་གྱི་མི་སྣ་བྱས་ནས་ནི་ཡོང་རྒྱུ་རེད། དེ་ནི་ཡོང་ལ་ཁོ་རང་གི་སྐད་ཆ་ག་རེ་བཤད་དེ་གཞུང་གི་ལྟ་བ་རེད། གཞུང་གི་ལྟ་བ་རེད། གཞུང་གི་སྐད་ཆ་བཤད་བཞག་དེ་ག་དེ་ཡིན་ན་དམར་ཤོག་གི་བཤད་སྟངས་དེ་ད་ག་རང་རེད། ཁོ་རང་ཚོ་གིས་ད་དེ་འདྲ་གི་ཁྲིམས་བཟོས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཁྲིམས་བཟོས་ཡོད་ཟེར་གི་རེད། ད་ང་ཚོ་དྲི་བ་གཅིག་ཡོང་གི་རེད། ང་ཚོ་གིས་རྩོད་པ་རྒྱག་ཡ་དེ་ང་ཚོ་ཁྲིམས། སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཁྲིམས་དང་རྩ་ཁྲིམས་ནང་ན་རང་དབང་ཡོད་ཟེར་བྲིས་མི་འདུག་ཟེར་དེ་ལ་རྩོད་པ་རྒྱག་གི་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ནང་ལ་ད་ལྟ་ཐོབ་ཐང་མང་པོ་ཅིག་བཤད་བསྡད་ཡོད་རེད། བཤད་ཡོད་ཚུལ་དེ་ག་ཚད་ཅིག་ལག་བསྟར་བྱས་ཡོད་པ་དེ་ཐུག་དགོས་པ་རེད། དེ་འདི་གང་ལ་པད་མ་དབང་འདུས་ལགས་ཀྱིས་བཤད་ཡ་ནང་བཞིན། བོད་རང་སྐྱོང་ལྗོངས་ཀྱི་དེ་འདྲ་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གི་དེ་འདྲ་གི་སྲོལ་ཡིག་བཟོས་ཡོད་ཡ་དེ་བདེན་པ་རེད། ང་ཚོ་དེ་ཁས་ལེན་གི་ཡོད་རེད། དེ་འདྲ་བཟོས་ཡོད་རེད། བཟོས་ཡོད་རེད། ད་དེ་ལག་བསྟར་བྱས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཞིག་དྲི་བ་ཞིག་བྱེད། ད་ང་ཚོའི་སྤྱི་ཚོགས་དངོས་ཡོད་སྤྱི་ཚོགས་ནང་བལྟས་ན་ད་དེ་དངོས་ཡོད་གནས་ཚུལ་ཆགས་ཡོད་རེད། གལ་ཏེ་དེ་ བོད་རང་སྐྱོང་ལྗོངས་ཀྱིས་ད་ལྟ་ཁོ་ཚོས་པད་མ་དབང་འདུས་བཤད་ཡ་ནང་བཞིན་གྱི་སྲོལ་ཡིག་དེ་བརྩི་ཡ་སོང་ན་ག་རེ་བྱེད་དགོས་པ་རེད་ན། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡོད་ཡ་གི་གཞུང་ཞབས་ལས་བྱེད་པ་དེ་ཚོ་ཚང་མ་གི་བོད་སྐད་བོད་ཡིག་སྦྱང་དགོས་པ་སྦྱང་གི་ཡོད་རེད་པས། དེ་ད་གསལ་བོ་རེད། སྦྱང་གི་ཡོད་མེད་དེ་གསལ་བོ་རེད། གཉིས་པ་ལ་གི་ནི་སློབ་གྲྭ་ཆུང་འབྲིང་ཚང་མ་ནང་ནས་ཨ་ནི་སློབ་ཚན་དེ་ཚོ་བོད་སྐད་ནང་ནས་བོད་སྐད་གཙོ་བྱས་ཨ་ནི་སློབ་དེབ་སྒྲིག་དགོས་ཟེར་གི་རེད། རྒྱུ་མཚན་ག་རེ་ཡིན་ན་བོད་རང་སྐྱོང་ལྗོངས་ནི་བོད་མི་རིགས་ཀྱི་རང་སྐྱོང་ས་ཁུལ་ཡིན་ཙང་། རང་སྐྱོང་ས་ཁུལ་དེའི་གི་མི་རིགས་དེའི་སྐད་ཡིག་དེ་དང་པོ་དང་གཙོ་བོ་ཡིན་ཟེར་དེ་འདྲ་ཟེར་དགོས་པ་རེད། སྒྲིག་སྲོལ་ནང་དེ་འདྲ་བྱེད་ཀྱི་འདུག་བས། ང་ཚོ་སློབ་གྲྭ་དེ་ཚོའི་ནང་ལ་ལྟ་ད། བོད་ཡིག་གི་སློབ་ཚན་ག་ཚད་ཅིག་འདུག་རྒྱ་ཡིག་གི་སློབ་ཚན་ག་ཚད་ཅིག་འདུག་ད་དེ་དངོས་ཡོད་གནས་ཚུལ་ནང་ནས་ངས་འདི་མ་འགྲེལ་བཤད་རྒྱག་དགོས་མ་རེད། གསལ་བོ་ཆགས་ཡོད་རེད། གཉིས་པ་ལ་གི་ནི་དེ་ལས་གལ་ཆེན་པོ་ཞིག་བོད་རང་སྐྱོང་ལྗོངས་དང་ས་གནས་ཞིང་ཆེན་རིམ་པ་དང་ཡང་ན་བོད་རང་སྐྱོང་ཁུལ་སོགས་ན་བོད་ཡིག་སྲུང་སྐྱོབ་བྱེད་ཡ་གི་དེ་འདྲ་གི་སྲོལ་ཡིག་དང་དེ་འདྲ་གི་སྒྲིག་གཞི་ཡོད་རུང་། དེའི་སྒང་ལ་ཐ་ན་རྒྱ་ནག་གཞུང་གིས་དེ་ཅིག་ཡོད་རེད། ཡང་སྐད་དང་ཡི་གེ་གི་ཁྲིམས་ཟེར་ཡ་ཅིག་ཡོད་རེད། 语言法 ཟེར་ཅིག་ཡོད་རེད། དེའི་གི་ནང་ལོགས་ལ་ག་རེ་བྱེད་དགོས་རེད། སྦྱང་དགོས་ཡ་ཡི་གེ་གི་གཞུང་འབྲེལ་ཡི་གེ་ཚང་མ་གི་སྦྱང་དགོས་ཡ་དེ་རྒྱ་སྐད་དང་ཡི་གེ་དེ་རྒྱ་ཡིག 简化字 དེ་ཡིན། དཔེ་དེ་ཁྲིམས་ཀྱིས་བཟོས་བསྡད་ཡོད་རེད། ཡིན་དུས་སྒང་ལ་བོད་རང་སྐྱོང་ལྗོངས་དང་བོད་རང་སྐྱོང་ཁུལ་དང་བོད་རང་སྐྱོང་རྫོང་སོགས་ཀྱིས་སྲོལ་ཡིག་དང་ཁྲིམས་སྲོལ་དེ་འདྲ་བཟོ་ཡ་སྒྲིག་གཞི་བཟོ་ཡ་ཡིན་ན་ཡང་དབུས་གཞུང་གི་ཁྲིམས། དབུས་གཞུང་གི་གཏན་འཁེལ་བྱེད་རྒྱུ་ཁྲིམས་དེ་ཆེ་རེད། དེ་གིས་ནི་ཁོ་རང་བཞིན་གྱི་བོད་ཡིག་དེ་བོད་ཡིག་དང་བོད་སྐད་དེ་ཨང་གཉིས་པ་ཨང་གསུམ་པ་མ་གཙོ་བོ་མ་ཆགས་དེ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟ་པད་མ་དབང་འདུས་བཤད་ཡ་ནང་བཞིན་བོད་རང་སྐྱོང་ལྗོངས་ན་དེ་འདྲ་གི་སྲོལ་ཡིག་བཟོས་ཡོད་ཡ་དང་། སློབ་གྲྭ་གི་སྒྲིག་སྲོལ་ཡག་པོ་བྱས་ཡོད་ཟེར་ཡ་དེ་ཚོ་གིས་བོད་སྐད་ཡིག་སློབ་སྦྱོང་བྱེད་ཡ་དང་དངོས་སུ་ལག་བསྟར་བྱེད་ཀྱི་ཡོད་མེད་དེ་ཚོ་དེ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་ཡ་དང་བོད་སྐད་ཡིག་ཡར་རྒྱས་འགྲོ་གི་ཡོད་ཡ་ཁོ་རང་གི་དེ་གི་བདེན་དཔང་ཅིག་ཡ་བྱེད་ཐུབ་ཀྱི་ཡོད་མ་རེད། ལགས་སོ། གཞུང་འབྲེལ་གྱི་མི་སྣ་ཚོས་ད་ཁེ་ན་ཌ་ནང་ལོགས་ཀྱི་ཉན་ཞིབ་དེ་གནས་ཚུལ་དེ་འདྲ་ཅིག་གི་ངོ་སྤྲོད་གནང་ཡོད་རེད། ཡིན་ནའི་ལས་ད་ལྟ་སྤྱི་ལོ་2017གྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཀོད་པའི་ལོ་འཁོར་སྙན་ཐོ་དེའི་ནང་ལོགས་ལ་བོད་ཀྱི་སྐད་ཡིག་ལ་ཆ་བཞག་ནས་རྩིས་མེད་རྡོག་རོལ་བཏང་པ་དང་དེ་གའི་ནང་ལོགས་ནས་ད་དཀའ་ངལ་འཕྲད་པའི་མི་སྣའི་ནི་མིང་འདོན་བྱས་བྱས་ད་ལྟ་ནི་བོད་ནང་ལོགས་ལ་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ཡིན་ནའི་ནི་བོད་སྐད་ཡིག་སྲུང་སྐྱོབ་བྱེད་མཁན་གྱི་མི་སྣ་ཅིག་ལ་ནི་གཞུང་གིས་བཙོན་འཇུག་བྱས་པའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། འདི་ནས་ད་རེས་ཀྱི་ད་ཉན་ཞིབ་འདིའི་ནང་ལོགས་ལ་ཡང་བརྗོད་གཞི་གཙོ་བོ་གི་ཐོག་ནས་དྲི་རྩད་གནང་ཡ་ད་དེ་འདྲ་ཅིག་གནང་ཡོད་རེད། འདི་དང་དུས་མཚུངས་བྱས་ཡང་ཆོས་དད་རང་མོས་ཀྱི་ཐོག་ལ་ཡིན་ནའི་ད་ལྟ་ནི་སྙན་ཐོའི་ནང་ལོགས་ལ་ས་བཅད་གཅིག་འདི་ཁ་སང་ཆོས་དད་རང་མོས་ཆགས་ཀྱི་ཡོད་ལ། ལོ་ལྟར་གྱི་སྙན་ཐོའི་ནང་ལོགས་ལ་བོད་ནང་གི་ཆོས་དད་རང་མོས་འདི་གནད་འགག་གི་གནས་ཚུལ་གྱི་ཐོག་ནས་ངོ་སྤྲོད་ཅིག་གནང་གི་ཡོད་རེད། ཏག་ཏག་ནི་ད་ལྟ་སངས་རྒྱས་སྐྱབས་ལགས་ཁྱེད་རང་གིས་བོད་ནང་གི་གནས་སྟངས་ངོ་སྤྲོད་གནང་པའི་ད་འབྲེལ་ཡོད་ཀྱི་ཡང་སྙན་ཐོ་དང་དེ་གའི་ཐོག་ལ་དབྱེ་ཞིབ་གནང་པའི་གནས་ཚུལ་ནང་ལོགས་ཡིན་ནའི་བོད་ཀྱི་ད་ཆོས་དད་རང་མོས་ཀྱི་སྐོར་ལ་ནི་ཨ་མི་རི་ཀའི་གྲོས་ཚོགས་ནས་ཡིན་ནའི་ལས་འབྲེལ་ཡོད་ཀྱི་ནི་བོད་ནང་གི་གནས་སྟངས་སྐོར་བཀོད་པའི་སྙན་ཐོ་འདི་བཏོན་ཡོད་པ་དང་དེ་གའི་མང་པོ་ཅིག་གི་ཐོག་ནས་ད་བོད་ཀྱི་དངོས་ཡོད་ཀྱི་ད་ཆོས་དད་རང་མོས་སྐོར་ལ་ངོ་སྤྲོད་ཅིག་གནང་ཤག་ད་ད་ལྟ་ཅིག་གི་བོད་ནང་གི་ཆོས་དད་རང་མོས་ཟེར་ཞུ་དུས་ག་ནས་ཡིན་པ་ཡིན་ན་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་རེད། ད་ལྟ་ང་རང་ཚོ་ཅིག་གི་བོད་ཞུ་ཡ་དེ་ད་བོད་ཆོལ་ཁ་གསུམ་སྤྱི་ཡོངས་ལ་ཁྱབ་པའི་ད་གནས་སྟངས་འདི་ཆགས་ཀྱི་ཡོད་རེད། བྱས་ཙང་ཅིག་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པ་དེ་མིན་གྱི་བོད་ཀྱི་ས་ཁུལ་ནང་ལོགས་ལ་ཡིན་ནའི་ལས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་ལ། ད་རེས་ཀྱི་སྙན་ཐོ་འདིའི་ནང་ལོགས་ལ་ཡང་དཔེ་མཚོན་བཏོན་གནང་ཡ་གཅིག་དེ་གསེར་རྟ་བླ་རུང་སྒར་དང་ནི་དེ་མིན་གྱི་དགོན་སྡེ་ཁག་ནང་ལོགས་ལ་གྲྭ་བཙུན་ཉུང་རུ་བཏང་ཡ་དང་འདི་ཚོ་དཔེ་མཚོན་གཅིག་གི་ཐོག་ནས་ད་འདི་ཚོ་ཡིན་ནའི་དངོས་ཡོད་ཀྱི་གནས་སྟངས་གཅིག་རེད་པ། རེད་ལ། ད་ཆོས་དད་རང་མོས་ཀྱི་ཐོབ་ཐང་གི་འདིའི་སྐོར་དེ་ཁྱོད་རང་གོང་ནས་གསུངས་པ་ནང་བཞིན་རེད། ལོ་རྟག་པར་གྱི་སྙན་ཐོ་ནང་སླེབས་ཡོང་གི་ཡོད་རེད། འདིའི་ག་རེ་ཅིག་སླེབས་ཡོང་གི་རེད་ན། ཆོས་དད་རང་མོས་ཀྱི་ཐོབ་ཐང་དེ་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་དང་འཛམ་བུ་གླིང་ནས་འདི་དཔེ་དེ་ཐོབ་ཐང་གལ་ཆེན་པོ་ཅིག་བརྩི་བ་རེད། མི་གཅིག་ནི་ཁོ་རང་ལ་ཆོས་དད་བྱེད་པའི་རང་དབང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཆོས་དད་རང་དབང་མེད་ཡ་ཡིན་ན། ད་ག་ནང་བཞིན་ཡང་སྨྲ་བརྗོད་རང་དབང་དང་བསམ་བློ་རང་དབང་ཡང་ཐོབ་ཐང་དེ་ཚོ་ལ་ཕར་རྡོག་རོལ་གཏོང་གི་ཡོད་རེད། རང་བཞིན་གྱིས་རྡོག་རོལ་གཏོང་གི་ཡོད་རེད། དེ་འདྲའི་ནང་ད་བོད་ལྟ་བུ་མཚོན་ན་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་དུས་སྒང་ལ་ཨ་ནི་ཆོས་དད་རང་མོས་ད་ཡིན་པར་བོད་ཀྱི་རིག་གཞུང་གི་སྲོག་ཤིང་ལྟ་བུ་ཆོས་ལུགས་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཆོས་དད་རང་མོས་ཆོས་དད་རང་དབང་རྩ་མེད་བཟོ་ཡ་དང་དེ་ལ་རྡོག་རོལ་བཏང་ཡིན་ན་ད་བོད་སྤྱི་གི་ཆ་ནས་བཤད་ན་བོད་ཀྱི་རིག་གཞུང་དང་བོད་མི་རིགས་ལ་མཚོན་ན་ཛ་དྲག་པོ་ཅིག་དང་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ། ད་ལོ་རྟག་པར་གྱི་སྙན་ཐོ་ནང་སླེབས་ཀྱི་ཡོད་རེད། ད་ཁྱེད་ཁོ་ནས་གསུངས་པ་ནང་བཞིན་འདི་འགྲོ་བ་མིའི་ཐོབ་ཐང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་དེ་གང་གི་སྙན་ཐོ་གཅིག་པུ་མ་རེད། ཨ་ནི་ཨ་མི་རི་ཀ་གཞུང་ཡིན་ན་འདྲ། ནི་ཨ་མི་རི་ཀ་གི་ཆོས་ལུགས་དང་འབྲེལ་བ་ཡོད་ཡ་གི་དེ་འདྲ་གི་སྡེ་ཚན་དང་ཚན་པ་ཡིན་ན་འདྲ། ཚང་མ་གི་འདིའི་སྐོར་ལ་བོད་ནང་ལོགས་ཀྱི་ཆོས་དད་རང་མོས་སྐོར་ལ་དོ་སྣང་ཞེ་པོ་བྱས་ཡོད་རེད། ལོ་རྟག་པར་དེའི་སྐོར་ནས་སྙན་ཐོ་ནང་ལ་སླེབས་ཡོང་གི་ཡོད་རེད། གལ་ཆེན་པོ་འཛིན་གི་བརྩི་གི་ཡོད་རེད། དེ་བརྩི་དགོས་ཡ་རྒྱུ་མཚན་ནི་གོང་ནས་བཤད་ཡ་ནང་བཞིན་ཆོས་དད་རང་མོས་མེད་ན་ཡང་རང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ནང་ལོགས་ཀྱི་ཐོབ་ཐང་མང་པོ་ཞིག་ལ་རྡོག་རོལ་གཏོང་དགོས་རེད། ད་ད་ལོ་ལྟ་བུ་མཚོན་ན། འགྲོ་བ་མིའི་ཐོབ་ཐང་གི་2017་ལོ་གི་སྙན་ཐོ་དེའི་ནང་ལོགས་ནས་ཁྱོད་གོང་ནས་གསུངས་པ་ནང་བཞིན་གྱི་དཔེ་མཚོན་དེ་ཚོ་རེད། དེ་མ་གཏོགས་གལ་ཆེ་ཡ་ཅིག་ད་རྒྱ་ནག་གཞུང་གིས་ཆོས་ལུགས་དང་འབྲེལ་བ་ཡོད་ཡ་གི་སྲོལ་ཡིག་དང་ད་སྒྲིག་གཞི་གསར་པ་བསྐྱར་ཞིབ་བྱས་ནས་བཟོ་བཅོས་བྱས་ནས་མར་བཀྲམ་ཡོང་གི་ཡོད་རེད། ད་དེའི་གི་སྒྲིག་གཞི་དེ་ཚོ་ལྟ་ཡོང་དུས་སྒང་ལ་ཧ་ཅང་གི་བརྟན་པོ་ཡིན་པ་དང་། བོད་ཀྱི་ད་དགོན་སྡེ་དེ་ཚོ་བོད་ཀྱི་ཆོས་ལུགས་མི་སྣ་དེ་ཚོ་ལ་ཚོད་འཛིན་ཧང་སང་ཡ་ཆེན་པོ་བྱེད་ཀྱི་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་དེ་རྒྱ་ནག་གཞུང་གིས་ཉེ་བའི་ལོ་ཁ་ཤས་ནང་ལོགས་ནས་ཨ་ནི་ཤུགས་བྱས་ནས་ནང་ཆོས་ཡིན་ན་འདྲ་ནང་བསྟན་རྒྱ་མིའི་རང་བཞིན་ཅན་དུ་佛教中国化་ཟེར་གོ་ག། ད་འདི་གི་ལས་འགན་འདི་ཤུགས་ཆེན་པོ་རེད། དེ་གིས་ང་ཚོའི་ཆོས་ལུགས་ལ་རང་དབང་མེད་ཡ་དང་ཨ་ནི་རྡོག་རོལ་གཏོང་ཡ་དེ་གི་ཤུགས་ཆེ་རུ་འགྲོ་གི་ཡོད་རེད། ད་中国化་བྱེད་དགོས་ན་ནང་ཆོས་ཁོ་རང་གི་ངོ་བོ་དང་ཁོ་རང་ནང་ཆོས་རང་གི་མང་པོ་ཅིག་ལ་བཟོ་བཅོས་བྱེད་དགོས་ཡ་དང་དེ་ལ་འགྲེལ་བཤད་ལོག་པ་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་དཔེ་དེ་ཁྱད་གཞི་ཆེན་པོ་དང་སྒྲིག་འཛུགས་ཡོད་པའི་སྒང་ནས་ཨ་ནི་འགྲེལ་བཤད་བྱས་ནས་ཕར་ད་རྒྱ་ནག་རང་བཞིན་ཅན་དུ་བསྒྱུར་ཡ་དེ་འདྲ་གི་ལས་འགུལ་སྤེལ་བསྡད་ཡོད་རེད། སྲིད་བྱུས་བཏང་གི་ཡོད་རེད། དེ་གཅིག་རེད། ད་དེ་ལས་གཞན་གྱི་ཡང་ང་ཚོ་གི་ད་ལྟ་ཕྱི་དྲགས་མི་ཉམས་ཞིབ་བྱེད་མཁན་དེ་ཚོ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་ནས་དེ་ཚོ་དོ་སྣང་བྱེད་ཀྱི་མེད་ཡ་དེ་ཆོས་ལུགས་དང་འབྲེལ་བ་ཡོད་ཡ་དེ། ད་རྒྱ་ནག་གཞུང་གིས་ཉེ་བའི་ལོ་ཁ་ཤས་ནང་ལོགས་ནས་རིམ་པ་གི་ག་རེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ག་རེ་སྤེལ་གྱི་ཡོད་རེད་ཟེར་ན། བོད་བརྒྱུད་ནང་བསྟན་དང་ཨ་ནི་བོད་ཀྱི་རིག་གནས་དེ་གིས་རྒྱ་ནག་ལ་ཉེན་ཁ་བཟོ་གི་ཡོད་ཡ། དེ་འདྲ་གི་ཁྱབ་བསྒྲགས་དང་དེ་འདྲ་གི་མང་པོ་ཞིག་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ཉེན་ཁ་ཡོད། དེ་ད་ལོ་གི་ད་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་ལ་ཆེད་དུ་བཏོན་ཡོད་རེད། དེའི་སྐོར་ལ་ཆེད་དུ་འགྲེལ་བརྗོད་དང་བྱས་ཡོད་རེད། ད་ག་རེ་ཞིག་དགོས་ན་བོད་ཀྱི་རིག་གཞུང་དར་ཡ་དང་བོད་ཀྱི་ནང་ཆོས་ཤུགས་ཆེན་པོ་དར་ཡོང་ན་ཨ་ནི་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གི་དབང་འཛིན་པ་ལ་ཅིག་ཉེན་ཁ་ཡོད་ཡ་དང་རྒྱ་ནག་རྒྱལ་ཁབ་ལ་ཉེན་ཁ་ཡོད་ཡ་དེ་འདྲ་གི་ཁྱབ་བསྒྲགས་དང་དེ་འདྲ་གི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་ཡོད་ཡ་དེ་ཡང་ཉེན་ཁ་ཚ་བོ་ཉེན་ཁ་ཆེན་པོ་ཡོད་ཡ་གི་གནད་དོན་ཅིག་རེད་ལ། ལོང་། བྱས་ཙང་ཏག་ཏག་ཡང་ཆོས་དད་རང་མོས་ཀྱི་སྐོར་ལ་ཡིན་ནའི་ད་རེས་ཡང་བོད་རང་སྐྱོང་ལྗོངས་ཀྱི་ད་གཞུང་འབྲེལ་གྱི་མི་སྣའི་ཡང་ཁེ་ན་ཌ་ནང་ལོགས་ལ་གཏམ་བཤད་དེ་གའི་ཐོག་ལ་ཡིན་ནའི་ཆེད་མངགས་རང་ཆོས་དད་རང་མོས་ཀྱི་སྐོར་ལ་ཨ་ནི་པད་མ་དབང་འདུས་ལགས་ཁོ་རང་གིས་ངོ་སྤྲོད་འདུག་ཅིག་གནང་སོང་། 这个宗教信仰自由啊，得到了这个广泛的这个尊重和保护。那么西藏当前呢，有宗教活动场所1700多处，僧尼呢有4.6万人，完全能够满足广大信教群众啊对宗教活动的需求。那么最近啊，随着这个人民生活水平的提升啊，交通条件的改善啊，我是作为拉萨市啊，在拉萨来，这个从事朝拜的、参与宗教活动的人啊，越来越多，而且这个规模越来越大，我们需要用大量的这个服务来维持正常的这个宗教活动的秩序。目前拉萨有刻禅头的，有转经的，有寺庙里面烧香拜佛的。 ད་ག་ནང་བཞིན་ད་ཆོས་དད་རང་མོས་ཀྱི་སྐོར་ལ་ནི་ཡང་ཁོ་རང་གིས་མུ་མཐུད་གསུང་ཡག་དེ་ད་ཆོས་དད་རང་མོས་ལ་རྒྱ་ཁྱབ་ངང་ནས་ནི་གུས་ཞབས་དང་སྲུང་སྐྱོབ་ཅིག་ཐུབ་ཡོད་རེད་ལ། ད་ལྟ་ནི་བོད་ལ་ཆོས་ཕྱོགས་ཀྱི་ས་ཆ་1700་ལྷག་ཙམ་ཅིག་དང་ནི་གྲྭ་བཙུན་14600་ལྷག་ཙམ་ཅིག་ཡོད་དུས། དད་ལྡན་མང་ཚོགས་ཀྱི་དགོས་མཁོ་ཡོངས་སུ་ནི་སྐོང་ཐུབ་པ་ཅིག་བྱུང་ཡོད་རེད། ཉེ་བའི་དུས་ཚོད་ནང་ལོགས་ལ་ཆ་བཞག་པ་ཡིན་ན་མི་ཚོའི་འཚོ་བ་དང་འགྲིམ་འགྲུལ་ཡར་རྒྱས་ཕྱིན་པའི་དབང་གིས་ནི་ཁོ་རང་ཡིན་ནའི་ད་ལྷ་ས་གྲོང་ཁྱེར་གྱི་ཁོངས་ནས་ཡིན་དུས་ཀ་ནས་ནི་ལྷ་ས་ཡང་མཆོད་མཇལ་ཞུ་མཁན་དང་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མང་རུ་འགྲོ་བཞིན་ཡོད་པ་དང་། ད་དུང་ནི་གཞི་རྒྱ་ཆེ་རུ་ཅིག་གི་འགྲོ་གི་ཡོད་དུས། ད་ཞབས་ཞུའི་མ་ལག་དེ་གའི་རྒྱ་ཆེ་རུ་བཏང་བྱས་རྗེས་ནི་རྒྱུན་ལྡན་གྱི་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ནི་དེང་སང་ལྷ་ས་བརྐྱངས་ཕྱག་ཕུལ་མཁན་དང་ནི་སྐོར་ར་སྐྱོད་མཁན་རེད། དགོན་པའི་ནང་ལོགས་ལ་མཆོད་མཇལ་ཞུ་མཁན་བཅས་ནི་མུ་མཐུད་ཡོད་བཞིན་པ་བཅས་ཀྱི་སྐོར་ལ་འདུག་སེ་ངོ་སྤྲོད་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་ཀ་ནས་ཆོས་དད་རང་མོས་ཞུ་ཡག་དེ་ ངོས་འཛིན་གྱི་ཐོག་ནས་མ་འདྲ་ཅིག་ཡོད་པ་ཅིག་གི་དོ་སྣང་ཅིག་བྱུང་སོང་ལ། ད་ལྟ་གཞུང་འབྲེལ་གྱི་མི་སྣས་ངོ་སྤྲོད་གནང་ཡ་དེ་ད་བོད་ནང་ལོགས་ལ་ནི་དགོན་པ་དེ་གས་བརྒྱབ་ཡོད་ནི། ད་ལྟ་ཅིག་མཆོད་མཇལ་ལ་ཡོང་མཁན་མང་པོ་དེ་ག་ཚོད་ཅིག་ཡོད་གསུང་གི། ད་དེ་ཡིན་ནའི་ཕལ་ཆེར་ད་ཁོ་རང་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནས་ཡིན་དུས་བོད་རང་སྐྱོང་ལྗོངས་ཀྱི་གནས་སྟངས་དེ་ཡིན་ས་རེད་བ། བྱས་ཙང་ཆོས་དད་རང་མོས་དེ་ངོས་འཛིན་ཞུ་ཕྱོགས་དེ་ད་ང་རང་ཚོ་ནང་ཆོས་དང་ཆོས་དད་རང་མོས་དེ་གའི་ཐོག་ལ་ཡིན་པས་ན་རྒྱུན་དུ་ནས་ད་ཅིག་ནང་ཆོས་སློབ་གཉེར་དེ་གལ་ཆེན་པོ་ཞེ་པོ་ཅིག་གི་བརྩི་གི་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་འདི་སློབ་སྦྱོང་བྱས་བྱས་སོ་སོའི་སེམས་འདི་བཅོས་ཐབས་འདི་གནད་འགག་ཅིག་ཡིན་པ། ད་ལྟ་ཅིག་གི་མཆོད་མཇལ་ལ་ཕེབས་ཡ་དང་ནི་དགོན་པ་རྫིག་པོ་བཞེངས་ཡ་དང་དེ་གས་ཡིན་པས་ན་ཕྱིའི་རྣམ་པ་ཅིག་ལ་ངོས་འཛིན་ཅིག་གནང་གི་ཡོད་རེད། བྱས་ཙང་ཅིག་གི་ཆོས་དད་རང་མོས་འདིའི་ཐོག་ལ་ངོས་འཛིན་གྱི་ཁྱད་པར་ཅིག་འགྲོ་གི་ཡོད་ན། རེད། ད་ཆོས་དད་རང་མོས་ཟེར་ཡ་དེ་རྩ་བའི་སྒང་ནས་ད་ལྟ་རྒྱ་ནག་གཞུང་གི་ཆོས་དད་རང་མོས་ཟེར་ཡ་དང་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོས་ཟེར་ཡ་ཆོས་དད་རང་མོས་ཟེར་ཡ་དང་དོན་དངོས་སུ་ཆོས་དད་རང་མོས་འཁྱོང་དགོས་ཡ་གི་དོན་དག་དངོས་ཡོད་ཀྱི་རྒྱལ་སྤྱིའི་སྟེང་གི་ཚད་གཞི་དེ་དང་དཔེ་དེ་ཁ་ཁ་རེད། ད་རྒྱ་ནག་གཞུང་གིས་བཤད་ཡ་དེ་ད་ལྟ་པད་མ་དབང་འདུས་ཀྱིས་བཤད་ཡ་ནང་བཞིན་རེད། ཅིག་སྐོར་ར་སྐོར་ཡ་དང་མཇལ་ཁ་ཕེབས་ཡ་དང་དེ་ཚོ་ལ་ངོས་འཛིན་བྱེད་དགོས་རེད། ཆོས་དད་རང་མོས་ཟེར་ཡ་དེ་དེ་འདྲ་ཅིག་གོ་གི་ཡོད་མ་རེད། ལྷག་པར་དུ་བོད་ཀྱི་ནང་བསྟན་ཟེར་ཡ་འདི་སྐོར་ར་སྐོར་ཡ་དང་ཕྱག་འཚལ་ནས་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་མ་རེད། བོད་ཀྱི་བོད་བརྒྱུད་ནང་བསྟན་ལ་ཁོ་རང་གི་ལོ་སྟོང་ཕྲག་གཅིག་གི་ནང་ལོགས་ནས་མར་གྲུབ་ཡོད་ཡ་གི་སློབ་གསོ་གི་མ་ལག་ཅིག་ཚུགས་ཡོད་རེད། ཁོ་དེ་སློབ་སྦྱོང་བྱེད་ཡ་རིམ་པ་ནང་བཞིན་ཡ་དགེ་བཤེས་ལྷ་རམས་པ་དགེ་བཤེས་བར་དུ་དགེ་ལུགས་ལ་མཚོན་ན། ཨ་ནི་རྙིང་མ་དང་གྲུབ་མཐའ་གཞན་པ་མཚོན་ན་ཡང་གཞི་རེ་ནས་ཡ་སློབ་སྦྱོང་བྱས་ནས་མཁན་པོ་ལ་སོགས་པ་གི་འདི་འདྲ་གི་སློབ་སྦྱོང་གི་རིམ་པ་ཅིག་ཡོད་རེད། དེ་ལ་དུས་ཚོད་ངེས་ཅན་གྱི་ནས་སློབ་སྦྱོང་བྱེད་དགོས་ཡ་གི་དེ་འདྲ་གི་ཁོ་ལམ་སྲོལ་ཅིག་དང་ཁོ་སྒྲིག་སྲོལ་ཅིག་ཆགས་ཡོད་རེད། དེ་ཚོ་ནང་བཞིན་གྱི་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་མེད་དེ་ཆོས་དད་རང་མོས་ཡོད་མེད་ཀྱི་ཚད་གཞི་གཅིག་ལ་ཆགས་ཡོད་རེད། དེ་ནས་གོང་ལ་ད་ང་ཚོ་གི་ངོ་མ་བོད་ཀྱི་ལོ་རྒྱུས་སྒང་གི་གདན་ས་གསུམ་ཟེར་སྐད་གྲགས་ད་ཡོད་ཡ་གི་ད་གདན་ས་དེ་ཚོ་ན་གྲྭ་བ་ག་ཚད་ཅིག་འདུག་དེ་ཅིག་ད་དེ་ཚོ་གི་སློབ་སྦྱོང་བྱེད་ཡ་དེ་ངོ་མ་གི་སྲོལ་རྒྱུན་ནང་བཞིན་གྱི་སློབ་སྦྱོང་བྱེད་ཐུབ་ཀྱི་འདུག་མི་འདུག་ཨ་ནི་དཔེར་ན་ངོ་མ་ཡིན་ན་གདན་ས་གསུམ་ལ་སློབ་སྦྱོང་སློབ་གཉེར་བྱེད་མཁན་དེ་ཚོ་བོད་ཆོལ་ཁ་གསུམ་ནས་འགྲོ་གི་ཡོད་རེད། སོ་སོ་གི་ཁ་ལག་ཁྱེར་ནས་དེ་འདྲ་བྱས་ཏེ་སོང་ན་གདན་ས་གསུམ་ནང་ལ་ཞུགས་ཆོག་གི་མེད་དེ་སློབ་སྦྱོང་བྱེད་ཆོག་གི་མེད་ཟེར་ནས་སུས་ཅིག་ཡོད་མ་རེད། ད་ཁ་སང་དེ་རིང་གདན་ས་གསུམ་ལྷ་ས་གི་གདན་ས་གསུམ་ལྟ་བུ་མཚོན་ན་བོད་རང་སྐྱོང་ལྗོངས་ནང་ལོགས་ཡང་ན་ལྷ་ས་ཉེ་འཁོར་གྱི་མི་དེ་ལས་གཞན་བོད་རང་སྐྱོང་ལྗོངས་ཕྱི་ལོགས་ཀྱི་མི་ནང་ཞུགས་ཆོག་ཡོད་མ་རེད། དེ་ལ་ཚོད་འཛིན་བྱེད་དགོས་ཡ་དེ་འདྲ་རེད། ཕྱོགས་གཞན་གཅིག་ནས་སློབ་གཉེར་བྱེད་ཡ་ཆོས་ལུགས་ལ་སློབ་སྦྱོང་བྱེད་ཡ་ཡིན་ན་སོ་སོ་གི་ག་དུས་ནས་སློབ་སྦྱོང་བྱེད་ཡ་ལོ་ག་ཚོད་ནས་སློབ་སྦྱོང་བྱེད་ཡ་སོ་སོ་ཐོབ་ཐང་ཡོད་རེད། ད་ང་ཚོ་བོད་ནས་ཞུ་ལོ་18་མ་སོན་ན་ཨ་ནི་དགོན་པ་ཞུགས་ཆོག་གི་མེད། ཨ་ནི་དགོན་པ་ཅིག་ལ་གྲྭ་བ་གི་ཚོད་འཛིན་བྱེད་དགོས། གྲྭ་བ་འདི་འདྲ་ཅིག་འདྲ་བསྡད་ཆོག་གི་མེད་ཟེར། ད་དེ་ཚོ་ཚང་མ་ཆོས་དད་རང་མོས་རྡོག་རོལ་ཅིག་གཏོར་བརླག་ཏུ་གནོད་པ་བྱེད་ཀྱི་ཡོད་ཡ་དང་བཀག་འགོག་བྱེད་ཀྱི་ཡོད་ཡ་ཚད་གཞི་ཅིག་རེད། ད་ཅིག་གོང་ནས་པད་མ་དབང་འདུས་ལུང་འདྲེན་བྱེད་ཡ་དེ་པད་མ་དབང་འདུས་ཁོ་གཞུང་འབྲེལ་གྱི་མདའ་ཅིག་རེད། ཁོ་རང་གི་སྐད་ཆ་བཤད་རྒྱུ་དེ་དང་གཞུང་འབྲེལ་གྱི་ད་ང་ཚོ་རྒྱ་མི་པཎ་ཆེན་ཞིག་དགོས། རྒྱ་མི་པཎ་ཆེན་རྒྱལ་མཚན་ནོར་བུ་ཁོ་གཉིས་སྐད་ཆ་བཤད་རྒྱུ་འགལ་ཟླ་འགྲོ་ཡོད་རེད། ད་ལྟ་པད་མ་དབང་འདུས་ངས་བཤད་སོང་ང་། དེ་དགོན་པ་འདི་འདྲ་ཅིག་དེ་ཡོད། གྲྭ་བ་འདི་འདྲ་ཅིག་ཡོད། དེ་འདི་གང་དེ་ཆོས་དད་བྱེད་མཁན་གྱི་མི་མང་དེ་ཚོ་ལ་ད་དཔེ་དེ་ཏག་ཏག་ཆགས་བསྡད་ཡོད་ཡ་འདྲ་བོ་ཅིག་བཤད་སོང་ང་། ལོ་ཁ་ཤས་ཀྱི་སྔོན་ལ་ཨ་ནི་ད་ལྟ་རྒྱ་མི་པཎ་ཆེན་ཟེར་འདི་གིས་སྤྱི་འཐུས་ཀྱི་གྲོས་ཚོགས་ནས་བཤད་སོང་ང་། བོད་རང་སྐྱོང་ལྗོངས་ཀྱི་དགོན་པ་དེ་ཚོ་ལ་གྲྭ་བ་གི་འདང་གི་མི་འདུག་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ཅིག་ཆོས་པ་བྱེད་ཡ་འདྲ་བོ་དེ་འདྲ་མ་རེད། དེ་ལ་དཔེ་དེ་མང་པོ་ཅིག་བྱེད་དགོས་ཡོད་ཙང་ད་ལྟ་གྲྭ་བ་གི་འདང་གི་མི་འདུག་གྲྭ་བ་གི་གྲངས་ཀ་དེ་མང་རུ་གཏོང་དགོས་འདུག་ཟེར་དེ་འདྲ་གི་འབོད་སྐུལ་བྱས་སོང་། ད་ཁོ་གཉིས་ཆ་གཞུང་འབྲེལ་རེད། ཁོ་གཉིས་ཆ་སྐད་ཆ་དེ་ཐུག་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད། ད་ཁོ་གཉིས་ཆ་གི་བདེན་པ་ལ་གཅིག་གི་རྫུན་ལབ་དགོས་རེད། གཅིག་གི་བདེན་པ་བྱེད་དགོས་རེད། ཡིན་དུས་གང་ལ་ད་གཞུང་འབྲེལ་གི་དཔེར་ན་པད་མ་དབང་འདུས་ལྟ་བུ་མཚོན་ན་ཁོ་དམིགས་བསལ་གི་དམིགས་ཡུལ་དེ་ཁྱབ་བསྒྲགས་བྱེད་གི་འདུག་ཡོད་རེད། ཁོ་རང་གི་བྱེད་སྤྱོད་དེ་ཚད་གཞི་དངོས་ཡོད་གནས་ཚུལ་མིན་པ་དེ་རང་བཞིན་གྱིས་ཕྱི་ལོགས་ཐོན་ཡོང་གི་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད་ལགས། སངས་རྒྱས་སྐྱབས་ལགས། ཁྱེད་རང་གིས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འདི་ག་ལ་ཉམས་ཞིབ་ཅིག་གནང་པའི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གི་རྩོམ་ཡིག་ནང་ལོགས་ལ་བོད་ནང་གི་ནི་ཐབས་སྐྱོ་བའི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་མ་འོངས་པར་བློ་འཚབ་བྱེད་ཅེས་གསུང་གི། ཁྱེད་རང་གི་བློ་འཚབ་ཆེ་ཤོས་དེ་ག་རེ་ཡོང་གནང་གི་འདུག་ང་རང་གི་རྩོམ་འདིའི་ནང་ལ་བློ་འཚབ་ཆེ་ཤོས་དེ་དེ་ཆགས་པ་རེད། རྒྱ་ནག་གིས་ད་ལྟ་招黑除恶ཟེར་ཡ་གི་ལས་འགུལ་ཅིག་སྤེལ་གི་འདུག་བ། ད་ལྟ་གི་འདི་ལས་འགུལ་འདི་དང་ཨ་ནི་དེ་ནས་སོ་པ་ཐེར་འདོན་བྱེད་ཡ་གི་དྲ་རྒྱ་སྒོ་ཕྱེ་ནས་ཨ་ནི་མི་ཡ་ཐེར་འདོན་བྱེད་གི་འཇུག་ཡ་གི། ད་དེ་གི་ལས་འགུལ་འདི་ང་ཚོ་ཉམས་མྱོང་སོགས་ཡོད་རེད། ངོ་མ་ད་རྒྱ་ནག་དམར་ཤོག་གི་དང་པོ་བོད་ལ་ཡོང་ནས་ལོ་ཁ་ཤས་ཀྱི་རྗེས་ནས་ཨ་ནི་དམངས་གཙོ་བཅོས་བསྒྱུར་ཟེར་ཡ་དང་། དེ་ནས་རིག་གནས་གསར་བརྗེ་ཟེར་ཡ་དང་འདི་ཚོ་གི་སྐབས་སུ་ཨ་ནི་མི་མང་བེད་སྤྱོད་བྱས་ནས་མི་མང་མི་གྲོང་པ་ཡིན་ན་འདྲ་ནང་མི་ཡིན་ན་འདྲ་གཅིག་གཅིག་ལ་ཐེར་འདོན་གྱིས་གཅིག་གཅིག་ལ་སྐྱོན་བརྗོད་གྱིས་གཅིག་གཅིག་ལ་ཉེས་པ་དེ་ཁོ་རྒྱ་མི་སོ་པ་ཁོ་ཨ་མི་རི་ཀའི་སོ་པ་རེད། ཁོ་མ་རྩ་རིང་ལུགས་པ་རེད་དེ་གཅིག་གཅིག་ལ་ནང་ཁུལ་ནས་ཉེས་པ་འཛུགས་ཀྱི་ཞིག་ནས་ཨ་ནི་ཐེར་འདོན་བྱེད་གི་འཇུག་ཡ་གི་ལས་ཀ་བྱེད་སྟངས་ཅིག་ཡོད་ཡ་འདི་ཧ་ཅང་གི་ཉེན་ཁ་ཚ་བོ་རེད། འདི་གི་གནོད་པ་མང་པོ་ཅིག་སྐྱེལ་ཡོང་ཡ་ང་ཚོ་ཉམས་མྱོང་ལོ་རྒྱུས་སྒང་ནས་ང་ཚོ་ཉམས་མྱོང་བྱུང་ཡོད་རེད། དེ་ཁྱིམ་ཚང་བར་དུ་འགལ་བ་འགྲོ་ཡ། ཨ་ནི་གྲོང་པ་དང་གྲོང་པ་བར་དུ་འགལ་བ་འགྲོ་ཡ། ཨ་ནི་བོད་མི་རིགས་ནང་ཁུལ་དུ་གཅིག་གཅིག་ལ་དགྲ་རེ་འཛིན་པ་དང་འགལ་བ་འགྲོ་ཡ། ཨ་ནི་དེ་འདྲ་བྱེད་པའི་སྒང་ལ་དེ་འདྲ་གི་ཐེར་འདོན་དེ་ལ་ཁྲིམས་མཐུན་རེད། ཁྲིམས་ཀྱི་ཚད་གཞི་ཡོད་མ་རེད། རྒྱ་ནག་གཞུང་གིས་ངན་པ་བྱེད་ཀྱི་ཡོད་ཙང་ངན་པ་དེའི་ཆེད་དུ་མི་གཞན་དག་ཐེར་འདོན་བྱེད་ཀྱི་ཡོད་རེད། ཐེར་འདོན་བྱེད་ཡ་དེའི་དངོས་ཡོད་གནས་ཚུལ་ཡིན་མིན་དེ་ཚོ་ལ་དོགས་གཞི་ཧ་ཅང་གི་ཆེན་པོ་ཡོད་རེད། དེ་འདྲའི་སྒང་ལ་འདི་འདྲ་གི་ཅིག་མི་མང་གི་བར་དུ་གཅིག་གཅིག་ལ་ཐེར་འདོན་བྱེད་ཡ་གི་ལས་འགུལ་འདི་དང་ཨ་ནི་དེ་ལ་ངན་པ་བྱས་ནས་ཐེར་འདོན་བྱེད་ཡ་གི་ལས་འགུལ་འདི། དེ་བཞིན་ས་གནས་ཀྱི་ཁྲིམས་ཁང་དང་ས་གནས་ཀྱི་ཉེན་རྟོག་པ་ལ་ལོ་1་ལ་ཨ་ནི་འདི་འདྲ་གི་ནག་ཚོགས་འདི་འདྲ་གི་གྲངས་ཀ་འདི་འདྲ་འདི་འདྲ་འདི་འདྲ་ཅིག་གཞི་འདི་འདྲ་འདི་འདྲ་ཅིག་ཨ་ནི་ཡིན་གཅིག་མིན་གཉིས་སྒྲུབ་དགོས་ཟེར་ཡ་འདི་འདྲ་གི་ཚད་གཞི་གང་ནས་མར་གཏོང་གི་ཡོད་ཡ་འདི་ཚོ་གིས་ཨ་ནི་ས་གནས་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ཡ་གི་ད་དུས་ཚོད་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདིའི་ནང་ལ་དེའི་རིགས་འདི་ལ་ཧ་ཅང་གི་བློ་འཚབ་བྱེད་དགོས་ཡ་དང་དེ་ལ་དོ་སྣང་བྱེད་ཉམས་ཞིབ་བྱེད་ཨ་ནི་འདི་འདྲ་གི་གནད་དོན་དེ་མ་བྱུང་བ་ལ་ཐབས་ཤེས་ག་འདྲ་འདུག་དེ་ཚོ་བསམ་བློ་གཏོང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སངས་རྒྱས་སྐྱབས་ལགས་ཀྱིས་ད་འབྲེལ་ཡོད་གནས་ཚུལ་ཁག་ལ་དབྱེ་ཞིབ་གཏིང་ཟབ་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། འོ་ཡ་ཐུགས་རྗེ་ཆེ་འགྲོ་ག་ལ། ལགས། ད་དེ་ནས་ད་ལྟ་ཡང་ང་ཚོས་ནི་ལེ་ཚན་ནང་ལོགས་ལ་ད་རེས་སྤྱི་ཟླ་5་པའི་ཚེས་པ་7་གྱི་ཉིན་མོ་དེ་ད་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ད་ལོ་འཁོར་སྙན་ཐོ་འདི་འདོན་སྤེལ་གནང་ཡོད་ལ། གོང་ལས་འབྲེལ་ཡོད་ཀྱི་ད་གནས་ཚུལ་ཁག་ཅིག་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་ཡ་བྱུང་། ད་ད་ལྟ་ང་ཚོས་ནི་ལེ་ཚན་ནང་ལོགས་ལ་ད་སྙན་ཐོ་འདིའི་ཐོག་ལ་ནི་ཞིབ་ཚགས་པའི་ད་གནས་ཚུལ་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན་ལ། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དབུ་འཛིན་ཨ་ནི་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཚེ་རིང་མཚོ་མོ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་འགྲོ་ག་ལ། ལགས། ད་ད་རེས་ནི་ཁྱེད་རང་ཚོས་ད་སྤྱི་ལོ་2017་ལོའི་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གནས་སྟངས་བཀོད་པའི་སྙན་ཐོ་འདི་འདོན་སྤེལ་ཅིག་གནང་ཡོད་རེད། ད་རེས་ཀྱི་སྙན་ཐོ་འདིའི་ནང་ལོགས་ལ་ས་བཅད་ཁག་མ་འདྲ་བཞི་ཙམ་ཅིག་གི་འདུག་འདིའི་ནང་ལོགས་ལ་དམིགས་བསལ་ནན་བརྗོད་གནང་ཡ་འདི་ད་དྲ་རྒྱའི་ཐོག་ལ་སྟངས་འཛིན་བྱེད་ཡ་དང་བོད་མིའི་ཡང་སྨྲ་བརྗོད་རང་དབང་འདི་གནད་འགག་ཅིག་ཆགས་ཀྱི་ལ། སྐད་ཡིག་གི་ཐོག་ལས་ནི་དམིགས་བསལ་ཅིག་བཀོད་གནང་ཡོད་རེད། ད་བོད་མི་གར་སོང་ཆ་མེད་སོང་བ་དང་མནར་གཅོད་ཕོག་པ་ནི་ཆོས་དད་རང་མོས་འདི་ག་ཡིན་ན་རྒྱུན་དུ་ནས་ད་ལོ་འཁོར་སྙན་ཐོའི་ནང་ལོགས་ལ་དཀའ་ངལ་འདི་ཡོད་བསྡད་པ་ཅིག་བོད་ནང་དཀའ་ངལ་འདི་ཡོད་བསྡད་པ་ཅིག་རེད། ད་རེས་ངས་དམིགས་བསལ་དོ་སྣང་བྱུང་ཡ་འདི་དྲ་རྒྱའི་རང་དབང་གི་ཐོག་ལ་ཡིན་དུས་རྣམ་པ་ཚོས་འདི་གས་ཀྱི་ཐོག་ལ་ཉམས་ཞིབ་ག་འདྲས་གནང་ཡོད་ན། སྤྱིར་བཏང་ནས་ད་རྒྱ་ནག་གཞུང་གཅིག་པོ་མ་རེད། ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལྟ་བར་ཞིག་ནས་གི་ད་སྔར་དང་མི་འདྲ་བ་ཨ་ནི་ད་འཛམ་བུ་གླིང་འདི་མང་ཆེ་ཅིག་ད་དྲ་རྒྱའི་གི་ཐོག་ལ་ད་འགྲོ་གི་ཡོད་ཙང་ད་གནས་ཚུལ་ཡིན་ནའི་རེད། བསམ་བློ་ཕར་ཚུར་བརྗེ་ལེན་བྱེད་ཡ་ཡིན་ནའི་རེད། བསམ་ཚུལ་ཕར་ཚུར་སྟོན་ཡ་ཡིན་ནའི་རེད། མང་པོ་ཅིག་ད་དྲ་རྒྱ་སྒང་ལ་འགྲོ་བསྡད་ཀྱི་ཡོད་ཙང་ད་ཅིག་རྒྱལ་ཁབ་མང་པོ་ཅིག་གི་དྲ་རྒྱ་ཐོག་ལ་ད་ཅིག་ཁོ་རང་ཚོའི་ངོས་ནས་དམ་དྲག་བྱས་ཡིན་ནའི་རེད། དེ་གི་སྒང་ལ་ཁྲིམས་བཟོས་ཡ་ཡིན་ནའི་ཁྲིམས་གསར་པ་བཟོས་ཡ་དེ་འདྲའི་གི་ཅིག་ལོ་ཁ་ཤས་ནང་ལོགས་ནས་དེ་འདྲ་འགྲོ་བསྡད་ཡོད་རེད། ད་ཡིན་ནའི་རྒྱ་ནག་གཞུང་ངོས་ནས་ད་དམིགས་བསལ་གྱི་དྲ་རྒྱའི་ཐོག་ལ་ཁོ་ཚོས་ཀྱི་དམ་དྲག་བྱས་ཏེ་ད་ད་ལྟ་ཁ་ཆེ་ལུང་པ་འདི་བ་ལ་ཅིག་དམངས་གཙོའི་གི་ཅིག་ཞི་བའི་ཐོག་ནས་དེ་འདྲའི་ངོ་རྒོལ་མང་པོ་ཅིག་ཆགས་བྱས་2010་11་འདི་བ་ནས་ཨ་ནི་གཞུང་ཅིག་དམ་དྲག་ཆེན་པོ་བྱེད་མཁན་གྱི་གཞུང་མང་པོ་ཅིག་མར་ཅིག་ཚར་དགོས་ཡ་ད་ཅིག་ཨ་ནི་མི་མང་གི་དེ་ཚོ་ཡ་སྟོན་ཐུབ་ཡ་ད་དེ་འདྲའི་གི་དྲ་རྒྱའི་གི་ཤུགས་རྐྱེན་ཤུགས་ཆེན་པོ་ཅིག་གི་གྲུབ་འབྲས་མང་པོ་ཅིག་ཐོན། ངོས་ནས་ཀྱི་ཨ་ནི་ཅིག་བོད་ནང་ལོགས་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གི་ས་ཁུལ་གཞན་པ་ཁག་དེ་བ་ལ་ད་དྲ་རྒྱའི་ཐོག་ནས་ཁོང་ཚོ་གི་དམ་དྲག་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ད་དྲ་རྒྱ་ཐོག་ནས་ད་ཅིག་ཉེན་ཁ་དེ་ཆེ་ཤོས་ཅིག་ད་ལྟ་ཁོང་ཚོ་གི་མཐོང་བསྡད་ཀྱི་ཡོད་ཙང་ཨ་ནི་དྲ་རྒྱའི་ཐོག་ལ་ད་ད་ལྟ་ལས་འགུལ་མང་པོ་ཅིག་སྤེལ་ཐུབ་ཀྱི་ཡོད་པ་ད་ཨ་ནི་དེའི་གི་ཐོག་ནས་ད་ཅིག་ཤུགས་རྐྱེན་མང་པོ་ཅིག་སྤྱི་ཚོགས་ནང་ལ་འགྲོ་ཐུབ་ཀྱི་ཡོད་པ་དེ་ནུས་པ་དེ་མཐོང་དུས་ཙམ་པ་ཨ་ནི་ད་ཁོང་ཚོ་གི་ད་དྲ་རྒྱའི་ཐོག་ལ་ད་ལྟ་ཁྲིམས་གསར་བ་དེ་ད་ལོ་གཉིས་གསུམ་སྔོན་ནས་ཁོ་རང་ཚོ་གི་དེའི་ཐོག་ལ་མང་པོ་ཅིག་ལས་ཀ་བྱེད་བསྡད་ཡོད་རེད། ད་ནང་བཞིན་དངོས་སུ་ཁོང་ཚོ་གིས་ད་ལག་བསྟར་བྱེད་ཡ་གི་2017་གྱི་སྤྱི་ཟླ་6་པ་ནས་འགོ་བཙུགས་ཡོད་རེད། དེ་གའི་ཚང་མ་དེ་ང་རང་ཚོ་ཚོགས་པ་འདྲ་བོ་ཅིག་ཆ་བཞག་པ་རེད་ཞེ་ན། ཅིག་དོ་སྣང་ལོ་ཁ་ཤས་ཅིག་ནས་བྱེད་བསྡད་ཡོད་རེད། འདི་ཐོག་ལ་ད་ག་འདྲས་ཅིག་འགྲོ་གི་ཡོད་ན། ཁ་ཕྱོགས་ག་འདྲས་ཅིག་ལ་འགྲོ་གི་ཡོད་ན། གཞུང་ཡོད་ན། ད་འདི་ང་ཚོ་གི་དྲ་རྒྱ་ལ་འཛུལ་མ་དྲ་རྒྱ་གཅིག་པུ་ལ་ལྟ་ཡ་མིན་པ་བྱས། དྲ་རྒྱའི་ཐོག་ལ་དཔེར་ན་ཆ་བཞག་ན་ཆོས་ལུགས་རང་དབང་འདྲ་བོ་ཆ་བཞག་ན་ཆོས་དད་རང་དབང་ཐོག་ནས་ཡང་དྲ་རྒྱའི་ཐོག་ལ་ཁོང་ཚོ་གི་དམ་དྲག་ག་འདྲས་ཡོད་མེད་དེ་ཡང་2017་ནང་ལ་ང་ཚོ་གི་མངོན་གསལ་དོད་པོའི་ཐོག་ནས་མཐོང་སོང་། དཔེར་ན་ཆ་བཞག་ན་ད་ཆོས་ལུགས་ལས་དོན་སྲོལ་ཡིག་དེ་འདྲ་བསྐྱར་བཅོས་བྱེད་དུས་ཙམ་པ་ལ་དྲ་རྒྱ་སྒང་ལ་ཁོང་ཚོ་གི་ཆོས་ལུགས་ཐོག་ནས་ཁོང་ཚོ་གི་ལས་ཀ་མང་པོ་ཅིག་རིགས་ཅིག་ཨ་ནི་དམ་དྲག་དམིགས་བསལ་ཞིག་དགོས་ཡ་དང་དེ་འདྲས་ཀྱི་ཨ་ནི་དོན་ཚན་གསར་བ་མང་པོ་ཅིག་ཨ་ནི་ད་ཁྲིམས་བསྐྱར་བཅོས་བྱེད་རྒྱུ་དེ་ཚོ་ནང་བླུགས་ཡོད་རེད། དེ་ལྟར་དྲ་རྒྱ་གི་ཐོག་ནས་ད་ང་ཚོའི་གི་ཉམས་ཞིབ་པ་ཡིན་ནའི་གི་ག་དུས་ཡིན་ནའི་གི་ད་དཔེར་ན་ཆ་བཞག་ན་དྲ་རྒྱ་ཁོ་རང་སྒང་ལ་ཁྱད་ལས་པ་དང་ཆེད་ལས་པ་དེ་ཚོ་མཉམ་དུ་ང་ཚོས་གི་འབྲེལ་བ་བྱེད་བྱས་ནམ་དུས་ཡིན་ནའི་གི་ཅིག་དྲི་བ་བཏང་བསྡད་ཡོད་རེད། ད་ཡང་འདི་དྲ་རྒྱའི་ཐོག་ནས་ཅིག་དམ་དྲག་བྱེད་སྟངས་དེ་ཚོ་གི་འཕྲུལ་ཆས་དེ་ཚོ་སྐོར་ལ་ཡང་མང་པོ་ཅིག་མགོ་ཚོས་ཀྱི་འདུག་ཨ། རེད་རེད་རེད། བཀག་སྡོམ་བྱེད་སྟངས་ག་འདྲས་ཡིན་མིན། བྱས་ཙང་དེ་འདྲས་ཡང་ང་ཚོས་གི་དེ་ཡིན་དུས་ལོ། དྲ་རྒྱའི་ཐོག་གི་བདེ་འཇགས་ཞུ་ནའི་རེད། དྲ་རྒྱའི་ཐོག་ལ་བཀག་འགོག་སྤྲད་ཡ་དེ་ཡིན་ནའི་ནི་དྲ་རྒྱའི་རང་དབང་ཅིག་གི་ཆགས་ཀྱི་ཡོད་རེད་བ། དེའི་ཐོག་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐད་ཀར་འབྲེལ་བ་ཆགས་པ་དང་བོད་པའི་སྤྱི་ཚོགས་ནས་དོ་སྣང་བྱེད་དགོས་ཡ་དེ་ག་འདྲས་རེ་ཞིག་བྱེད་དགོས་ཡོད་རེད། ད་ད་ལྟ་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མིའི་ཁྲོད་ནས་ཨ་ནི་དྲ་རྒྱ་བེད་སྤྱོད་ཤུགས་ཆེ་ཤོས་དེ་ཡིན་ན་ཨ་ནི་སྐད་འཕྲིན་དེ་བྱེད་དགོས་ཡོད་རེད། སྐད་འཕྲིན་གྱི་ནང་ལོགས་ནས་ཕར་ཚུར་འབྲེལ་བ་བྱེད་ཡ་དང་དེ་ཤུགས་ཆེ་ཤོས་ཅིག་རེད། དེ་དང་དུས་མཚུངས་ད་དེ་མིན་གྱི་ཨ་ནི་དྲ་རྒྱ་བེད་སྤྱོད་བཏང་མཁན་མང་པོ་ཅིག་ཡོད་དུས་སོ་སོའི་བདེ་འཇགས་ལ་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ལ་ཁྱེད་རང་ཚོས་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡང་ག་འདྲས་རེ་ཅིག་གིས་གཟིགས་གནང་སོང་། ལགས། ད་བོད་ནང་ལོགས་ལ་ད་ང་ཚོའི་གི་དཀའ་ངལ་ཆེ་ཤོས་དེ་ད་སྐད་འཕྲིན་བེད་སྤྱོད་བྱེད་དུས་སྤྱིར་བཏང་ནས་ད་སྐད་འཕྲིན་སྣ་མིན་སྣ་ཚོགས་ཡོད་རེད། སྐད་འཕྲིན་གྱི་ཚོང་ལས་བྱེད་མཁན་ད་ང་ཚོའི་གི་སྐད་འཕྲིན་དེ་འདྲ་ཝི་ཆེཊ་ལབ་ཡ་དེ་གཅིག་པུ་མ་རེད། གཞན་པ་ད་ཕྱི་རྒྱལ་ནང་ལོགས་མང་པོ་ཡོད་རེད། གསར་བ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་གས་ཡང་ཅིག་བདེ་འཇགས་ངོས་ནས་ཀྱི་ཡང་མང་པོ་ཕན་ཐོགས་ཡ་དེ་འདྲས་དཔེར་ན་ཆ་བཞག་ན་སིག་ནལ་ལབ་བཟོ་འདྲ་དང་དེ་འདྲས་ཁ་ཤས་ཅིག་ཡོད་རེད། དེ་ཚོ་ཡག་པོ་ཞེ་པོ་ཡོད་རེད་བདེ་འཇགས་ངོས་ནས། ད་ཡིན་ནའི་བོད་ནང་ལ་དཀའ་ངལ་ཆེ་ཤོས་དེ་མང་ཆེ་ཅིག་ད་ལྟ་འདི་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་ཡོད་པའི་གི་ད་ལྟ་སྐད་འཕྲིན་ད་ལྟ་ཝི་ཆེཊ་འདི་བེད་སྤྱོད་བྱེད་ཀྱི་ཡོད་དུས་ཙམ་པ་ལ་ཝེ་ཤིན་ཞེས་ད་བྱ་མང་པོ་ཅིག་ད་འདི་བརྒྱུད་ནས་ཁོང་ཚོ་གི་བེད་སྤྱོད་བྱེད་ཀྱི་ཡོད་ཙང་ད་འདིའི་སྒང་ལ་ཨ་ནི་རྒྱ་ནག་གཞུང་གི་སྟངས་འཛིན་འདི་ཁ་ཐུག་ཅིག་ཁོང་ཚོ་བྱེད་ཐུབ་ཀྱི་ཡོད་ཙང་ཨ་ནི་བོད་ནང་ལོགས་ལ་དམ་དྲག་བྱེད་ཡས་ཡིན་ནའི་གི་ལས་སླ་རུ་འགྲོ་ཡ་དང་ཨ་ནི་ཅིག་གནས་ཚུལ་ཅིག་མ་ཆགས་སྔོན་ལ་སྔོན་ནས་ཁོ་ར་ཁོང་ཚོ་གི་དེ་སྔོན་འགོག་བྱེད་ཐུབ་ཡ་འདྲ་བོ་ཅིག་ཡོད་རེད་བ། བཀག་ཐུབ་ཡ་དང་ཚང་མ་འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མང་པོ་ཅིག་སྔོན་ནས་ཁོ་རང་སྔ་ས་ནས་ཁོ་རང་གི་ནེམ་ཚར་ཡོད་དུས་ཙམ་པ་ལ་ད་བོད་ནང་བོད་མི་འདི་ཚོ་གིས་ཧ་གོ་བྱས་ད་ཨ་ལས་ད་འདི་འདྲ་ཅིག་བྱེད་ན་ད་ལམ་སང་ཧ་གོ་གི་ཡོད་ཙང་ཨ་ནི་ཅིག་འཛེམ་བསྡད་ཡ་དང་དོགས་ཟོན་བྱེད་ཡ་དེ་མང་རུ་འགྲོ་དུས་ཙམ་པ་ལ་ཨ་ནི་སྨྲ་བརྗོད་ཡ་གི་རང་དབང་དང་བསམ་བློའི་རང་དབང་མང་པོ་ཅིག་སྔོན་ནས་ཁོ་རང་བཀག་བསྡད་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་ལོངས་སུ་སྤྱོད་ཐུབ་ཡོད་མ་རེད་བ། ཐོབ་ཐང་རང་དབང་དེའི་རྐྱེན་གྱིས་ད་དེ་ང་ཚོའི་གི་བསམ་བརྗོད་རང་དབང་ཐོབ་ཐང་མང་པོ་དཔེར་ན་བྱས་ན་སྒེར་དབང་ཐོབ་ཐང་དེ་དཔེ་གནད་འགག་ཆགས་ཀྱི་འདུག་ཅིག་སྒེར་གྱི་ཐོག་ནས་སོ་སོའི་གི་སྒེར་གྱི་གནས་ཚུལ་ག་འདྲ་ཡོད་ན་སྒེར་ཐོག་ནས་དཔེར་ན་ཡི་གེ་བཏང་ཡ་ཡིན་ནའི་རེད། ཕར་ཚུར་གནས་ཚུལ་དེ་འདྲ་ཡང་བརྗེ་ལེན་བྱེད་ཡ་ཡིན་ནའི་དེ་གའི་གི་སྒེར་དབང་གི་ཐོབ་ཐང་དེ་ད་རྒྱ་ནག་གི་ཁྲིམས་ལ་ལྟ་ནས་གི་ཧ་ཅང་གི་ད་ཅིག་སྐྱོ་བོ་ཞེ་པོ་རེད། དཔེར་ན་བྱས་ན་ཁྲིམས་ཐོག་ནས་སྲུང་སྐྱོབ་བྱེད་ཡ་དེ་འདྲ་ཡོད་མ་རེད། ད་ཅིག་ཕྱི་རྒྱལ་ཁག་དེ་བ་ཡིན་ན་སྒེར་དབང་ཐོབ་ཐང་དེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། ཁོང་ཚོ་གི་ཁྲིམས་དེ་ཚོ་གི་དམ་པོ་ཞེ་པོ་ཡོད་ཙང་གཞུང་ངོས་ནས་ལས་སླ་བོ་གི་ཨ་ནི་ཅིག་རྩེད་མོ་རྩེ་ཐུབ་ཡ་དེ་འདྲ་ཡོད་མ་རེད། ནི་ད་གལ་སྲིད་རྩེད་མོ་རྩེ་བ་ར་ཞིག་ནས་གི་དེ་ནང་ལོགས་ལ་ཁོང་ཚོ་གི་གལ་སྲིད་གཞུང་ངོས་ནས་བེད་སྤྱོད་ལོག་པ་བྱེད་པ་ར་ཞིག་ན་སྒེར་དབང་གི་ནི་དེ་ཚོ་ཨ་ནི་ཁྲིམས་ལ་བཀལ་ཡ་གི་དེ་འདྲའི་ཞུ་གཏུག་བྱེད་ཡ་ནས་དེ་འདྲའི་གི་ཁོར་ཡུག་དེ་ཚོ་ཡོད་རེད། ད་རྒྱ་ནག་ནང་ལོགས་ལ་དེ་ཡོད་མ་རེད་བ། དེ་ད་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལགས། ལོ། བྱས་ཙང་ད་འདི་ནས་དྲ་རྒྱའི་ནི་རང་དབང་འདི་གའི་གི་ཐོག་ལ་ད་རྩིས་མེད་རྡོག་རོལ་ཕྱིན་པའི་གནས་ཚུལ་འདི་ཆགས་ཡོད་ལ། འདི་ནས་དུས་རབས་21་པའི་ད་ནང་ལོགས་ལ་ནི་དྲ་རྒྱ་འདི་ད་རྒྱ་ཁྱབ་ཆེན་པོ་ཅིག་གི་ཕྱིན་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་དེ་མཚུངས་ཀྱི་ད་བེད་སྤྱོད་རྒྱ་ཆེན་པོ་ཅིག་གི་འགྲོ་དང་འགྲོ་བཞིན་པའི་ཐོག་ལ་ད་འདི་གའི་གི་ཐོག་ལ་བཀག་འགོག་འཕྲད་པའི་གནས་ཚུལ་ཅིག་རེད། ད་རྒྱུན་དུ་ནས་ཡང་བོད་ཀྱི་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྙན་ཐོ་འདི་གའི་བཏོན་གནང་པའི་སྐབས་ལ་ཡིན་པ་ཡིན་ན་ལོ་རྟག་པར་ད་སྲིད་དོན་བཙོན་པ་དང་ནི་བོད་མི་གང་བྱུང་གིས་བཀག་ཉར་བྱས་པ། འཛིན་བཟུང་བྱས་པ། མནར་གཅོད་ཕོག་པ་འདི་གས་ཅིག་ཡོད་རེད། ད་རེས་ཀྱི་ད་སྤྱི་ལོ་2017་ལོའི་སྙན་ཐོའི་ནང་ལོགས་ལ་དེ་མཚུངས་ཀྱི་ཡོད་པའི་ནང་ལོགས་ནས་གསུང་ཡ་བྱས་པ་ན་སྤྱི་ལོ་2017་གྱི་ལོ་ལ་བོད་མི་18་བཀག་ཉར་དང་ནི་ཁྲིམས་ཆད་ཕོག་པ་ཅིག་གསལ་པོ་ཅིག་ཤེས་རྟོགས་བྱུང་གནང་བ་འདུག་དེ་མ་ཡིན་པའི་ད་ཁྱོན་བསྡོམས་པས་ད་ཅིག་སྤྱི་ལོ་2017་གྱི་ལོ་དེའི་ནང་ལོགས་ལ་བོད་མི་འཛིན་བཟུང་ག་ཚོད་ཙམ་བྱས་ཡོད་མེད། བཀག་ཉར་དང་ནི་བོད་མིའི་ཐོག་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཐད་ཀར་དཀའ་ངལ་འཕྲད་པ་འདི་འདྲས་ཀྱི་ཡང་གྲངས་འབོར་ར་ག་འདྲས་ཆགས་ཀྱི་ཡོད་ན། ད་ད་ལྟ་ གྲངས་འབོར་དེ་ཚོ་ང་ཚོ་ད་སྟོན་དུས་ཙམ་པ་ལ་ད་ད་ལྟ་གནས་སྟངས་མང་པོ་ཅིག་འགྱུར་བ་ཐེབས་ཡོད་རེད། དཔེར་ན་ཆ་བཞག་ན་ལོ་ད་2008ལོ་ཉེ་དེ་བ་ལབ་ན་ད་དཔེར་ན་ཆ་བཞག་ན་ང་ཚོའི་གི་ཆབ་སྲིད་བཙོན་པའི་གི་གྲངས་འབོར་ཡིན་ནའི་རེད། བོད་མི་འཇུ་བཟུང་བྱེད་མཁན་གནས་ཚུལ་དེ་ཚོ་དཔེར་ན་ཆ་བཞག་ན་སླེབས་ཡ་དང་ཡར་མར་བཏང་ཡ་དེ་ཚོ་གི་ཏིས་ལས་སླ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ད་ད་ལྟ་སྔོན་མ་ནས་ཤུགས་ཆེན་པོ་ཡོད་རེད་དེ། ད་ཕྱིས་སུ་དེང་སང་ད་གཞི་རྒྱ་ཆེ་བའི་གི་ད་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་ད་དཔེ་ཧ་ཅང་གི་རྒྱ་ཆེན་པོ་ཅིག་རྒྱ་ནག་གཞུང་ངོས་ནས་ལག་བསྟར་བྱས་པའི་རྐྱེན་གྱིས་ད་བོད་མི་མང་པོ་ཅིག་གིས་ཨ་ནི་གནས་ཚུལ་འདི་ཚོ་མར་བཏང་ཡ་གི་དཀའ་ངལ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ལས་འགུལ་ཅིག་སྤེལ་ཡ་ཡིན་ནའི་གི་བསམ་བློ་མང་པོ་ཅིག་བཏང་དགོས་ཁེལ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་སླེབས་མ་ཐུབ་པའི་རྐྱེན་གྱིས་ད་ང་ཚོ་དེང་སང་ཅིག་གྲངས་འབོར་ཅིག་མར་བཏོན་པ་རེད་ཞེ་ནའི་གི་གྲངས་འབོར་འདི་ཚོ་ཅིག་ཡང་ཕྱི་ལོགས་ནས་གི་གྲངས་འབོར་འདི་ཚོ་ལྟ་དུས་ཙམ་པ་ལ་གྲངས་འབོར་ཁོ་རང་ལ་ལྟ་ནས་ཨ་ནི་བོད་ཀྱི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ལ་ཐག་བཅད་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་མང་པོ་ཅིག་དེང་སང་གནས་སྟངས་ག་འདྲ་ཆགས་བསྡད་ཡོད་ན་བོད་ནང་ལོགས་ལ་མིག་མ་མཐོང་བའི་གི་ཨ་ནི་དམ་དྲག་དང་དྲག་གནོན་མང་པོ་ཅིག་ཡོད་རེད། འདི་དེ་ཧ་གོ་བའི་གི་ཐོག་ནས་ཨ་ནི་གྲངས་འབོར་འདི་ཚོ་ལ་ལྟ་ཡ་གལ་ཆེན་པོ་རེད་ཤག་ཟེར་ན་ཞུ་ཡ་ཡིན། བྱས་ཙང་གྲངས་འབོར་ཉུང་བ་ཡིན་ན་དམ་དྲག་ཉུང་བ་ཡིན་པ་འདི་ཁྱབ་ཀྱི་ཡོད་མ་རེད། ཨ་ནི་ཡིན་ནའི་ད་ད་ལྟ་བར་དུ་ང་ཚོའི་གི་ད་ལྟེ་གནས་ཁང་ངོས་ནས་ཆབ་སྲིད་བཙོན་པའི་གི་གྲངས་འབོར་འདི་1991ནས་བྱས་ནས་ང་ཚོས་ཀྱི་ཉར་ཡ་འགོ་བཙུགས་ཡོད་རེད་བ། དེ་ནས་བྱས་ནས་ཡིག་ཆ་དེ་ཚོ་ཉར་བའི་ཉར་ནས་ད་ད་ལྟ་བར་དུ་ཕྱི་ལོ་1991ནས་བྱས་ནས་ད་ལྟ་བར་དུ་ང་ཚོས་ཀྱི་ཧ་གོ་བའི་གི་ད་བོད་མི་འཇུ་བཟུང་བཙན་ཁྲིད་བྱེད་རྒྱུ་དང་ད་ག་ནང་བཞིན་གྱི་ཁྲིམས་ཐག་བཅད་རྒྱུ་དེ་ཚོ་ཁྱོན་བསྡོམས་ནས་ད་ད་ལྟ་5077ཆགས་ཀྱི་འདུག་ཁྱོན་བསྡོམས་ནས། ལགས། ད་འདི་ཞུས་པ་ཡིན་ནའི་ལས་གྲངས་འབོར་འདི་སྟོང་ཕྲག་འགའ་ཤས་ཞུ་དུས་ད་མང་པོ་ཞེ་པོ་ཅིག་གི་རེད། ད་ག་ནང་བཞིན་ཁྱེད་རང་ཚོས་ད་རེས་ཀྱི་ད་སྙན་ཐོ་འདིའི་ནང་ལོགས་ལ་ཆོས་དད་རང་མོས་ཀྱི་སྐོར་འདི་ང་རང་ཚོས་ད་བོད་ནང་ལོགས་ལ་དཀའ་ངལ་ཆེ་ཤོས་འདི་ཆགས་ཀྱི་ཡོད་ལ། འདི་གས་ཀྱི་སྐོར་ལ་ཞིབ་ཚགས་པོ་ཅིག་གི་བཀོད་གནང་བཞག་ལ། ཨ་ནི་ས་བཅད་བཞི་པ་འདི་ཡིན་ན་ཡར་རྒྱས་འཛུགས་སྐྲུན་ཞེས་བྱས་གསུངས་བཞག་འདིའི་ནང་ལོགས་ལ་ཡང་གལ་ཆེ་ཤོས་འདི་བོད་ཀྱི་ཁོར་ཡུག་གི་སྐོར་འདི་ཆགས་ཀྱི་ཡོད་རེད་པས། ལ་ད་འདི་ཁོར་ཡུག་འདི་ཆགས་ཀྱི་འདུག་ད་དཔེར་ན་ཆ་བཞག་ན་ནམ་རྒྱུན་ཡིན་ན་རྒྱ་ནག་གཞུང་ངོས་ནས་ག་དུས་ཡིན་ནའི་གི་བོད་སྒང་ལ་སྲིད་ཇུས་ག་འདྲའི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་པ་དང་འདི་གས་འདི་ཁོང་ཚོ་འགྲེལ་བཤད་རྒྱག་དུས་ག་དུས་ཡིན་ནའི་ད་གནད་དོན་གཉིས་ཀར་བཤད་བསྡད་ཡོད་རེད། དང་པོ་འདི་ད་ཅིག་བདེ་འཇགས་རྒྱལ་ཁབ་ཀྱི་བདེ་འཇགས་འདི་གལ་ཆེན་པོ་ཡིན་པ་དང་གཉིས་པ་དེ་ནི་འཛུགས་སྐྲུན་ཡར་རྒྱས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་འདི་གཉིས་ཀ་ལ་ད་སྐད་ཆ་བཤད་བསྡད་པ་དེ་ཆགས་བསྡད་ཡོད་རེད། ད་ཉེ་ཆར་ད་ང་ཚོས་ཀྱི་ག་རེ་མཐོང་གི་འདུག་ལབ་ན། ད་གསུམ་པ་ཅིག་སླེབས་ཀྱི་འདུག་གནད་དོན་གསུམ་པ་དེ་ཁོང་ཚོ་གིས་ད་ཁོར་ཡུག་སྲུང་སྐྱོབ་ལབ་ནས་འདི་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་འདུག་སྤྱིར་བཏང་ནས་ཁོར་ཡུག་སྲུང་སྐྱོབ་ལབ་ཡ་དེ་ད་རང་བྱུང་ཁོར་ཡུག་རང་བྱུང་གི་ཁམས་ད་སྐྱེ་ཁམས་འདི་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ད་དེ་འདྲའི་ཁ་ཅིག་རྒྱ་ནག་གཞུང་ངོས་ནས་སྔོན་མ་ནས་སྐད་ཆ་མང་པོ་བཤད་བསྡད་ཡོད། དེ་ནས་ཉེ་ཆར་ད་ལོ་ཁ་ཤས་ནང་ལོགས་ལ་ཞི་ཅིན་ཕིང་ཁོ་རང་ད་དབུ་ཁྲིད་ཆགས་པའི་རྗེས་ལ་ད་འདི་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་བྱས། ད་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ས་ཆ་མང་པོ་ཅིག་ད་བོད་མི་ཞིང་འབྲོག་ས་ཁུལ་བཙན་འཕྲོག་བྱས་ནས་ད་ས་ཆ་འདི་གས་འདི་བཙན་འཕྲོག་བྱེད་དུས་ཙམ་པ་མིང་ཁོ་ད་ཁོང་ཚོ་གིས་ག་རེ་འོག་ལ་བཙན་འཕྲོག་བྱེད་ཀྱི་འདུག་ལབ་ན་ནི་ཁོར་ཡུག་སྲུང་སྐྱོབ་ཆེད་དུ་ད་ང་ཚོ་གི་ས་ཆ་འདི་ཚོ་ནི་ད་འབྲོག་པ་གནས་སྤོས་བྱེད་ཡ་ད་འབྲོག་པའི་གནས་སྤོས་ལས་གཞི་མང་པོ་ཅིག་འདི་ག་ལ་བྱེད་ཀྱི་འདུག་དེ་ད་ཁོར་ཡུག་སྲུང་སྐྱོབ་འདི་ང་ཚོ་གིས་བསམ་བློ་བཏང་དུས་ཙམ་པ་ལ། དཔེར་ན་ཆ་བཞག་ན་རྒྱ་ནག་གཞུང་ངོས་ནས་ཟླ་ཉིན་ལོ་བོད་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་འདི་ཚོ་ག་རེ་གསུངས་ཡོད་ལབ་ན། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་ཚོས་ཀྱི་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཨ་ནི་གཏེར་ཁ་སྔོག་འདོན་བྱེད་ཡ་གི་ཆོག་མཆན་ཅིག་སྤྲད་མེད་ལབ་ནས་དེ་འདྲ་བཤད་ཡོད་རེད། ད་ཡིན་ནའི་དངོས་གནས་ང་ཚོས་ཀྱི་ལྟ་དུས་ཙམ་པ་ལ་ད་ཁོ་རང་ཚོས་ཀྱི་གཏེར་ཁ་སྔོག་འདོན་བྱེད་ཡ་གི་ཆོག་མཆན་སྤྲད་མེད་ནའི་གི་འདི་གཞན་པ་ད་ལྟ་རྒྱ་ནག་གི་ད་ཚོང་ལས་པ་མང་པོ་ཅིག་ཡོད་རེད། དེ་འདྲའི་དཔེར་ན་ཆ་བཞག་ན་BYD ལབ་ཚོང་པ་དཔེ་ཆེན་པོ་རེད། དེ་ཚོ་ཀམ་པ་ནི་ཆེན་པོ་དེ་འདྲའི་ཁོ་རང་ཚོ་འདྲ་བོ་ཡིན་ན་དཔེར་ན་ཆ་གཞིས་ཀ་རྩེ་ནང་ལོགས་གྲང་དམྱལ་ཚ་ཁ་འདྲ་བོ་ཅིག་ཆ་བཞག་པ་ན་ལོ་20ལྷག་ཁོང་ཚོ་གི་གཏེར་ཁ་སྔོག་ཡ་གི་ཆོག་མཆན་སྔོན་ནས་རག་ཚར་རེད། བྱས་ཙང་ལོ་20སྔོན་ནས་ཆོག་མཆན་རག་ཚར་དུས་ཙམ་པ་ད་དུང་གི་ཁོང་ཚོ་མང་པོ་ཅིག་གཏེར་ཁ་སྔོག་ཡ་མུ་མཐུད་ནས་སྔོག་དང་སྔོག་བཞིན་པ་གི་ཆོག་མཆན་ཡོད་རེད། དེ་ནས་ཁོང་ཚོ་གིས་ད་ལྟ་རང་བྱུང་ཁོར་ཡུག་སྲུང་སྐྱོབ་མང་པོ་ཅིག་ད་བཙུགས་ཡོད་རེད། འཛུགས་སྐྲུན་བྱས་བྱས་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཨ་ནི་དེ་ནས་འབྲོག་པ་དེ་ཚོ་གནས་སྤོས་བྱས་བྱས་ས་ཆ་ནས་ད་འདི་གས་འདི་ལ་ཁོང་ཚོ་ག་རེ་བྱེད་ཡོད་ལབ་ན་གཏེར་ཁ་དེ་རྗེས་མ་ང་ཚོས་སྔོག་འདོན་བྱེད་ཀྱི་ཡིན། ད་རྗེས་མ་བྱེད་ཡས་ཀྱི་འཆར་གཞི་བཟོས་ནས་བསྡད་པ་རེད། ད་ལྟ་ཁོང་ཚོ་གཏེར་ཁ་ཕྱི་ལོགས་ནས་ཉོས་བསྡད་དུས་ཙམ་པ་ཕྱི་ལོགས་ནས་གཏེར་ཁ་ཉོ་དུས་ཙམ་པ་གོང་ཁེ་པོ་ཞེ་པོ་ལ་ཉོ་ཐུབ་ཀྱི་ཡོད་ཙང་ཨ་ནི་ད་ལྟ་བོད་ནང་ལོགས་ལ་གཏེར་ཁ་སྔོག་ཡས་ཀྱི་འགྲོ་སོང་ལས། ཕྱི་ལོགས་ནས་ཉོས་ན་འགྲོ་སོང་ཁེ་ཡོད་ཙང་ཨ་ནི་ད་ལྟའི་རིང་ལ་ཁོང་ཚོས་མ་སྔོག་ནས་བཞག་ཡོད་རེད། ཡིན་ནའི་མ་འོངས་པ་གལ་སྲིད་དཀའ་ངལ་ཞིག་འཕྲད་ན་ཁོང་ཚོས་ཀྱི་གཏེར་ཁ་དེ་སྔོག་ཡ་ཡིན་པ་དེ་ ད་ང་ཚོ་གི་ཐག་ཆོད་པོ་ངོས་ནས་བཤད་ཐུབ་འདུག་ལགས། ད་རེས་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ད་ལོ་འཁོར་སྙན་ཐོ་འདི་འདོན་སྤེལ་གནང་ཡོད་རེད། སྙན་ཐོ་འདི་ད་འདོན་སྤེལ་གནང་ཡག་གི་ཆེད་དུ་རྣམ་པ་ཚོས་ད་ཉམས་ཞིབ་གཏིང་ཟབ་པོ་ཅིག་གནང་ཡོད་དུས། ད་ད་ལྟ་བོད་ནང་གི་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་རྣམ་པ་ཚོའི་བློ་འཚབ་ཆེ་ཤོས་འདི་ག་རེ་ཡོང་གནང་གི་ཡོད་ན། ད་སྤྱིར་བཏང་ནས་ང་ཚོའི་གི་ད་འགྲོ་བ་མིའི་ཐོབ་ཐང་གི་ད་ང་ཚོའི་ཆབ་སྲིད་དེ་སྤྱིར་བཏང་ཐོག་ནས་ང་ཚོས་ལྟ་བར་བྱས་ན། ད་ལྟ་རྒྱ་ནག་གཞུང་ངོས་ནས་ད་གཞི་རྒྱ་ཆེ་བའི་གི་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་དེ་ད་ཧ་ཅང་གི་ད་ཚབས་ཆེན་པོ་ཅིག་ཆགས་བསྡད་ཡ། ད་འདིའི་ལག་བསྟར་བྱེད་སྟངས་དེ་ཁོང་ཚོ་གི་འཕྲུལ་ཆས་སྣ་མིན་སྣ་ཚོགས་བེད་སྤྱོད་བྱས་བྱས། ཨ་ནི་བོད་མི་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་། ཨ་ནི་ཅིག་བོད་མི་ནང་ལོགས་ལ་ད་ཅིག་དངངས་སྐྲག་སྐྱེས་ནས། ད་ཚང་མ་ཕར་ཚུར་དངངས་སྐྲག་སྐྱེས་ནས་བསྡད་དགོས་ཡ། ཞེད་སྣང་གི་ཁོར་ཡུག་ནང་བསྡད་དགོས་ཡ་དང་། གཅིག་གིས་གཅིག་ལ་ཡིད་ཆེས་བྱེད་མ་ཐུབ་ཡ་དང་། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཤག་ད་འདི་ང་ཚོའི་གི་ཉམས་ཞིབ་པ་ད་དཔེར་ན་ཆ་བཞག་ན། ཕྱི་རྒྱལ་གྱི་ཉམས་ཞིབ་པ་སྐུ་ཞབས་ཇེམ་སི་ལི་པོལ་ཌི་ཆ་བཞག་པ་ན། ཁོ་རང་གིས་ད་ལྟ་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་ནག་གཞུང་གི་ད་ལྟ་མི་རིགས་ཀྱི་སྲིད་ཇུས་སྒང་ལ་ཁོ་རང་ད་མཁས་དབང་འདྲ་ཆགས་ཡོད་རེད། ཁོ་རང་གིས་ལོ་མང་པོ་ཉམས་ཞིབ་བྱས་ནས་དེབ་མང་པོ་བྲིས་ཡོད་རེད། ཁོ་རང་གིས་ད་ལྟ་འདི་ཕྱོགས་གཞི་རྒྱ་ཆེ་བའི་གི་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་འདིར་སྒང་ལ་ཁོ་རང་གིས་ཉམས་ཞིབ་མང་པོ་ཞིག་གནང་ཡོད་རེད། ང་ཚོའི་སྙན་ཐོ་འདི་ཉམས་ཞིབ་བྱེད་པའི་སྐབས་སུ་ཁོ་རང་ལ་ང་ཚོ་བཅར་འདྲི་ཅིག་བྱས་བྱས། ཨ་ནི་ཁོ་རང་ལ་སྐད་ཆ་དྲིས་དུས་ཙམ་པ་ལ་ཁོ་རང་གིས་ད་ག་རང་གསུང་གི་འདུག་ད་འདི་ལས་གཞི་འདི་རྒྱུན་རིང་པོ་འགྲོ་བ་རེད་ཞེ་ན། ད་སྤྱི་ཚོགས་འདི་ད་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་ད་བེད་ཁོ་ར་དཔེར་ན་ཆ་བཞག་འདི་ནང་ལོགས་ལ་ལས་གཞི་འདི་ནང་ལོགས་ལ་ལས་གཞི་ནང་ལོགས་གཅིག་ག་རེ་ཡོད་ལབ་ན། ཨ་ནི་སྔོན་ཐོན་གཉིས་ལྡན་དུད་སྦྲེལ་ལབ་ཡ་དེ་འདྲའི་གི་ལས་གཞི་ཅིག་ཡོད་རེད། ད་འདི་ལས་གཞི་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་གྲོང་པ་རྒྱ་ནག་གཞུང་ལ་ད་རྒྱབ་སྐྱོར་བྱེད་མཁན་དང་དེ་འདྲའི་གི་གྲོང་པ་ཁ་ཤས་ཅིག་དང་། ཡང་ཅིག་དོགས་པ་ཡོད་པའི་གི་ཨ་ནི་གྲོང་པ་ཁ་ཤས་ཅིག་མཉམ་དུ་འབྲེལ་བྱས། ཨ་ནི་ཁོང་ཚོ་ཕར་ཚུར་མཉམ་དུ་ད་འཚོ་བ་དང་ག་རེ་ཡིན་ནའི་གི་མཉམ་དུ་ལས་ཀ་མཉམ་དུ་བྱེད་བྱས། རྡོག་རྡོག་དེ་གྲོང་པ་གཞུང་ལ་ད་དགའ་ཞེན་བྱེད་མཁན་གྱི་གྲོང་པ་དེ་གིས་ཨ་ནི་དོགས་པ་ཡོད་པའི་གི་གྲོང་པ་དེ་ག་ལ་ལྟ་རྟོག་བྱེད་ཡ། ཨ་ནི་གསང་བའི་ཐོག་ནས་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་ཡ། ཨ་ནི་གཞུང་ལ་ཡ་རྩིས་སྤྲད་ཡ། དེ་འདྲ་བྱེད་དུས་ཙམ་པ་ལ་ད་ཅིག་ཕར་ཚུར་མཚམས་མཚམས་ཁོ་ནང་མི་མི་གིས་ཕར་ཚུར་དོགས་པ་སྐྱེ་དགོས་ཡ་ཆགས་དུས་ཙམ་པ་ལ། ད་སྤྱི་ཚོགས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་ཀྱི་རེད། མ་འོངས་པ་རྒྱ་ནག་གཞུང་གིས་ཕུགས་ཐག་རིང་པོ་ཐོག་ནས་ང་ཚོ་བསམ་བློ་བཏང་བ་བྱས་ན། རྒྱ་ནག་གཞུང་ལ་རྗེས་མ་དཀའ་ངལ་དེ་ལས་ཆེ་ཅིག་སླེབས་ཀྱི་རེད་ལབ་ནས་དེ་འདྲའི་གི་ད་གཞི་ནང་ལོགས་ཁོ་རང་གིས་དུ་གསུངས་ཡོད་རེད། དེ་བྱེད་དུས་ཙམ་པ་ད་ལྟའི་ཆ་ལ་ད་ད་ལྟ་གི་ལས་གཞི་འདི་ཧ་ཅང་གི་ད་བེད་ཁོ་ར་ཉེན་ཁ་ཆེན་པོ་ཅིག་རེད་ཤག་ང་ཚོ་སྤྱི་ཚོགས་ག་འདྲ་ཅིག་ཆགས་ཀྱི་རེད་ལབ་ནས་ང་ཚོ་གི་སེམས་འཚབ་བྱེད་དགོས་ཡ་ཅིག་རེད་ཤག་དེ་ནས་ང་ཚོ་གི་ད་ལྟ་ཁོར་ཡུག་སྒང་ལ་ང་ཚོ་གི་བོད་པའི་གི་ས་ཆ་མང་པོ་ཅིག་ད་བཙན་འཕྲོག་བྱས་ནས་རྒྱ་ནག་གཞུང་གིས་བཤད་ཡ་སྐོར་ལ་ད་སྐྱེ་ཁམས་སྲུང་སྐྱོབ་ཆེད་དུ་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ད་དོན་དངོས་སུ་ད་ང་ཚོ་གི་རྗེས་མ་ག་འདྲ་ཆགས་ཀྱི་ཡོད་མེད། བོད་མི་དེ་ཚོ་གི་འཚོ་བའི་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད། ད་ད་ལྟ་དཀའ་ངལ་ག་རེ་ཆགས་བསྡད་ཡོད་ལབ་ན། དབུལ་སྒྲོལ་འགག་གཏོར་གྱི་མིང་སྒང་ལ་སྔོན་ནས་འབྲོག་པ་དེ་ཚོ་འཚོ་བ་དཀའ་ངལ་ཅིག་མེད་པ་དེ་ཚོ་གིས་ད་ཅིག་གནས་སྤོས་བྱས་པའི་རྗེས་ལ་ཨ་ནི་འཚོ་བ་དཀའ་ངལ་འཕྲད་ཡ་གི་ཨེ་འདྲས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། བྱས་ཙང་སྔོན་མ་དབུལ་པོ་གི་གནས་སྟངས་མེད་ནའི་གི་ད་དབུལ་སྒྲོལ་འགག་གཏོར་གྱི་ལས་གཞི་དེ་གི་རྗེས་ལ་ད་དབུལ་པོ་ཆགས་དགོས་ཡ་གི་གནས་སྟངས་ཨེ་འདྲས་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་རྒྱ་ནག་གཞུང་གི་འཚོ་སྣོན་རང་ལ་རེ་ནས་མི་ཚེ་སྐྱེལ་དགོས་ཡ་ཆགས་དུས་ཙམ་པ་ལ། ད་དེ་འདྲས་ཀྱི་གནས་སྟངས་འོག་ལ་ཨ་ནི་ང་ཚོ་བོད་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། བོད་མི་དེ་ཚོ་གི་སོ་སོའི་མངོན་འདོད་དེ་ཚོ་ཅིག་དངོས་གནས་ཁོ་རང་སྒྲུབ་ཐུབ་ཡ་གི་ཁོར་ཡུག་ཅིག་ཉི་མ་ག་དུས་ཤར་གྱི་ལབ་ནས་དེ་འདྲས་ཡང་ང་ཚོ་གི་ཅིག་ཉམས་ཞིབ་བྱེད་དུས་ཙམ་པ་ལ་དེ་འདྲས་ཀྱི་སེམས་འཚབ་ཆེན་པོ་ཅིག་ཚོར་སྣང་བྱུང་སོང་ལགས། ལགས་སོ། བྱས་ཙང་ད་ད་རེས་ནི་བཞུགས་སྒར་རྡ་རམ་ས་ལ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ད་སྤྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་འདི་བཏོན་གནང་ཡོད་ལ། ད་འདི་ཡིན་ནའི་ལས་བོད་ཆོལ་ཁ་གསུམ་ནང་ལོགས་ལ་ཨ་ནི་འཕྲད་པའི་དཀའ་ངལ་འདི་གས་ཀྱི་ཐོག་ལ་ཉམས་ཞིབ་གནང་བྱས་བཏོན་གནང་པ་ཅིག་ཆགས་ཀྱི་ཡོད་རེད། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དབུ་འཛིན་ཚེ་རིང་མཚོ་མོ་ལགས་ནས་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་སྒྲོལ་དཀར་ལགས། ལགས་སོ། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཇུག་སྒྲིལ་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། 感情啊。